ཨ་ཡ། དེ་ནས་ཁ་སང་ག་འདྲ་བྱུང་སོང་། གཟའ་ཉི་མ་ལ་རང་སྦྱོང་བྱེད་ཡ་རག་སོང་། ཁ་ཏ་ངོ་མ་ང་ཚོ་འགྲོ་ཚར་རྒྱུའི་བསམ་བློ་གང་ག་དཔེ་འདི་ཡོང་གི་ར། འདི་ཅི་ཡོང་གི་ར། ཨ་ཡ་ད་ང་ཚོ་བལྟས་ན་འདི་ཅི་འོང་། ཁྲིད་ཚར་དུ་འགྲོ་ཡ་ཆེད། ཡིན་ན་ཡང་ང་ཚོ་འདི་དང་པོ་དེ་འདི་ལ་ལྟ་དགོས་ར། ཐེངས་མ་དེ་ལ་གསང་བའི་ཚེ་ཐང་དེ་ལ། འདིར། དེ་ནི་ཕྱི་ལོགས་སུ་མཚོན་ཆ་ག་རུས་པ་གི་རྒྱབ་གཟེར་གྱི་ཀོང་མོ་དེ་ནང་ཡོད་པ་བཅས། དེ་ནས་གཉིས་པ་ཡིན་ཚེ་གི་རྣམ་འདི་གི་སྨན་ཉག་གི་མདུན་གཟེར་ཀོང་མོ་དེ་ནང་ཡོད་པ་བཅས། ཁ་གདངས་ནས་གསང་རྩ་དགོས་ཡོད་པ་བཅས། དེ་ནས་གསུམ་པ་ཡིན་ཚེ་གི་འགྲམ་རུས་ཀྱི་ར་སྒང་གི་ཀོང་མོ་དེ་ཕོ་སྲང་བདུན་པ་དེ་ཁ་ཐུག་ལ་ཡོད་པ་བཅས། ད་ཅི་ན། འདིའི་མཁྲིས་སྲང་བདུན་པ་ཡིན་ཚེ་གི་ད་ཅི་བརྗོད་ནང་བཞིན། བསམ་སྲང་20ནས་མདུན་གཟེར་དུ་མཚོན་གཅིག་གི་ས་ཡིན་པ། སོར་གཅིག་གི་ས་ཡིན་པ་བཅས། ད་ཁོ་གཉིས་ཀྱི་བར་ཐིག་འཐེན་པ་གི་ཆ་བཞི་ལ་བགོས་གོ། སྟོད་ཀྱི་བཞི་ཆ་གཅིག་དེ་ཡིན་ཚེ་གི་བཞི་བ་བཅས། སྟོད་ཀྱི་བཞི་ཆ་གཉིས་དེ་ཡིན་ཚེ་གི་ལྔ་བ་བཅས། སྨད་ཀྱི་བཞི་ཆ་གཅིག་ཡིན་ཚེ་གི་འདི་དྲུག་པ་བཅས། དེ་ནས་བརྒྱད་པ་ཡིན་ཚེ་གི་རྣམ་འཇོག་གི་རྩེ་ནས་ཡར་གྱེན་དུ་སྐྲ་མཚམས་ནས་ཡར་གྱེན་དུ་མཚོན་གཅིག་དང་ཕྱེད་ཀྱི་ས་ལ་ཡོད་པ་བཅས། དེ་ནས་ཡང་དགུ་བ་ཡིན་ཚེ་གི་དེ་ནས་ཚུར་སྐྲ་རྩ་མ་རེད། སྣ་རྩ་ནས་ཕར་རྒྱབ་ལོགས་སུ་བཅད། དེ་ནས་ཡར་སྐྲ་མཚམས་ནས་ཡར་གྱེན་དུ་མཚོན་གཉིས་ཀྱི་ས་ལ་ཡོད་པ་བཅས། དེ་ནས་10པ་ཡིན་ཚེ་གི་དེའི་སྣ་རྩ་གི་ཁ་ཐུག་གི་ཕར་སྐྲ་མཚམས་སྐྲ་ནང་ལ་ཕར་མཚོན་གཅིག་གི་ས་ལ་ཡོད་པ་བཅས། 11ཡིན་ཚེ་གི་སྣ་རྒྱབ་ཀྱི་རུས་པ་འབུར་བོ་གི་དེ་གོང་ཡིད་གཟེར་གྱི་ཀོང་མོ་དེ་ནང་ཡོད་རེད། 12ཡིན་ཚེ་གི་རུས་པ་འབུར་བོ་དེའི་གཤམ་གྱི་ཀོང་མོ་དེ་ནང་ཡོད་རེད། རུས་པ་འབུར་བོ་གི་རྒྱབ་གཟེར་གྱི་ཀོང་མོ་དེ་ནང་། མདུན་གཟེར་གྱི་ཀོང་མོ་དེ་ནང་འདི་ཡོད། བསམ་སྲང་17། དེ་ནས་13ཡིན་ཚེ་གི་ད་ང་ཚོ་འདི་དཀྱིལ་གྱི་རྩ་ནས་ཚུར་ཕྱི་གཟེར་དུ་མཚོན་གསུམ་གྱི་ས་ལ་ཡོད་རེད། 14ཡིན་ཚེ་གི་སྨིན་མ་གི་དཀྱིལ་གྱི་རྩེ་ནས་གྱེན་དུ་མཚོན་གཅིག་གི་ས་ལ་ཡོད་རེད། 15ཡིན་ཚེ་གི་དེ་ནས་ར་མཚོན་ཁ་ཐུག་བཅད། དེ་ནས་སྐྲ་མཚམས་ནས་ར་གྱེན་དུ་མཚོན་ཕྱེད་ཀ་གི་ས་ལ་ཡོད་པ་བཅས། མདུན་གྱི་རྩ་ནས་ཚུར་ར་མཚོན་གཉིས་དང་གཉིས་ལྔ་གི་ས་ལ་ཡོད་པ་བཅས། དེ་ནས་ར་རྒྱབ་ལོགས་སུ་མཚོན་གཅིག་དང་ཕྱེད་ཀ་བྱས་ན་འདི་16ཡིན་པ་བཅས། དེ་ནས་ཡར་མཚོན་གཅིག་དང་ཕྱེད་ཀ་བྱས་ན་17ཡིན་པ་བཅས། དེ་ནས་ཡར་མཚོན་གཅིག་དང་ཕྱེད་ཀ་བྱས་ན་18ཡིན་པ་བཅས། 19ཡིན་ཚེ་གི་ང་ཚོའི་རྒྱབ་དཀྱིལ་སྲང་17ནས་ཕྱི་གཟེར་དུ་མཚོན་གཉིས་དང་གཉིས་ལྔ་གི་ས་ལ་ཡོད་པ་བཅས། དེ་ནས་ཡིན་ཚེ་གི་20ཐམ་པ་ཡིན་ཚེ་གི་ང་ཚོའི་འདི་རེད། རྒྱབ་དཀྱིལ་སྲང་16གི་ཕྱི་གཟེར་དུ་ཡོད་པ་བཅས། དེ་ཡང་འདི་རྒྱུས་པ་གཉིས་ཀྱི་ཤ་སྒྲོམ་གཉིས་ཀྱི་དཀྱིལ་གྱི་ཀོང་མོ་དེའི་སྤུན་ཆ་ལ་ཡོད་རེད། དེའི་སྒང་གི་མགོ་གི་སྲང་གང་ག་ཡིན་ཚེ་གི་ཕྱི་གཟེར་དུ། རྒྱབ་དཀྱིལ་རྩ་ནས་ཕྱི་གཟེར་དུ་མཚོན་གཉིས་དང་གཉིས་ལྔ་གི་ས་ལ་ཡོད་རེད། རྒྱབ་དཀྱིལ་སྲང་14དང་དཔུང་པ་གི་རྩེ་གཉིས་ཀྱི་དཀྱིལ་གི་ཕྲག་པ་གི་མཐོ་ཤོས་དེ་ལ་ཡོད་རེད། 21། དེ་ནས་མཆན་དཀྱིལ་གཅིག་དང་རྩིབ་མ་11གི་རྩེ་ཁོ་གཉིས་ཀྱི་བར་ལ་མཚོན་12ཡོད་རེད། ད་22ཡིན་ཚེ་གི་དེ་ནས་མར་མཆན་ཁུང་དཀྱིལ་ནས་མར་ཐུར་དུ་མཚོན་གསུམ་གི་ས། ད་ དེ་རྩིབ་མ་གི་འོག་ལ་ལུས་གི་འདུག་ཨ། དེ་ནས་ཚུར་མདུན་དུ་ཚོན་གཅིག་ཡོང་ཙི་གི་ནས་རྩིབ་མ་བཞི་བ་གི་བར་དུ་དེ་ལ་འཛིན་ང་ཚོ་འདི་ཡོད་རེད་ཟེར། 23་དེ་ཡོད་རེད། དེ་ནས་24་ཡིན་ཙི་གི་ནུ་མ་གི་ཁ་ཐུག་གི་ནུ་མ་གི་རྩེ་གི་ཁ་ཐུག་གི་རུས་པ་རྩིབ་མ་གསུམ་གི་གཤམ་དེ་ལ་ཡོད་རེད། 25་ཡིན་ཙི་གི་རྩིབ་མ་12་གི་མདུན་ཟུར་དེ་ལ་ཡོད་རེད། 25་གོང་དེ། 26་ཡིན་ཙི་ང་ཚོ་འདི་བྱས་རྩིབ་མ་11་གི་འོག་བྱས་ཁ་ཐུག་བྱས། དེ་ནས་ལྟེ་བ་གི་ཁ་ཐུག་དེ་རྙིང་པ་འདི་ནང་འདི་ཡོད་རེད། ང་ཚོ་རྩིབ་མ་11་གི་རྩེ་དང་ལྟ་ཟུར་གཉིས་ཀྱི་དཀྱིལ་ཏག་ཏག་དེ་ཡོད་ལབ་གི་རེད། འདི་ལ་གལ་ཆེ་ཤོས་དེ་ནི་ག་ཟེར་ལྟེ་བ་གི་ཁ་ཐུག་ལ་འདུག་ཨ། དེ་ནས་27་ཡིན་ཙི་གི་ད་ཅི་བཞིན་ནི་ལྟེ་བ་ནས་ཐུར་དུ་ཚོན་གསུམ་བཅར་བ་གི་ས་ནས་ཁ་ཐུག་གི་དཀྱིལ་ལྟ་ཟུར་གི་མདུན་ལ་ཡོད་པ་བྱས། དེ་ནས་28་ཡིན་ཙི་གི་ད་ག་རང་བྱས་ནས་དེ་ནས་མར་27་ནས་མས་ཟུར་དེ་འདི་ཚོན་ཕྱེད་ཀ་གི་ས་ལ་ཡོད་པ་བྱས། དེ་ནས་29་ཡིན་ཙི་གི་ལྕེའི་ལྟ་ཟུར་དང་དཀྱིལ་མིག་གི་རུས་པ་འབུར་བོ་གི་ཁོ་གཉིས་ཀྱི་དཀྱིལ་ཏག་ཏག་དེ་ལ་ཡོད་པ་བྱས། དེ་ནས་30་ཐམ་པ་ཡིན་ཙི་གི་ང་ཚོ་རྒྱབ་སྐྱི་སྲང་གཉིས་པ་ནས་ལྕེའི་ཚིགས་མིག་གི་རུས་པ་འབུར་བོ་གི་ཁོ་གཉིས་ཀྱི་དཀྱིལ་གི་ཡིན་ཙི་གི་ཕར་ཕྱི་ལོགས་སུ་ཡིན་ཙི་གི་སུམ་ཆ་གཉིས་ཀྱི་ས་ཕར་ནང་ལོགས་སུ་སུམ་ཆ་གཅིག་གི་ས་ལ་ཡོད་རེད། དེ་ནས་པུས་མོ་གི་དཀྱིལ་ནས་ཡར་གྱེན་དུ་ཚོན་བདུན་གྱི་ས་ལ་ཡོད་པ་བྱས། 31་དེ། འདི་ཡིན་གྱི་མི་འདུག་ལ་གི་དཀྱིལ་ལ་ཡོད་རེད། ལ་གི་ཤ་སྒྲོམ་གྱི་དཀྱིལ་ལ་ཡིན་པ་བྱས། དེ་ནས་32་ཡིན་ཙི་གི་དེ་ནས་མར་ཐུར་དུ་ཚོན་གཉིས་ཀྱི་ས་ལ་ཡོད་པ་བྱས། 34་ཡིན་ཙི་ང་ཚོ་ངར་རུས་ཀྱི་རུས་པ་ཆུང་ཆུང་གི་མདུན་གྱི་མས་ཟུར་ལ་ཡོད་རེད། དེ་ནས་ཡར་གྱེན་དུ་ཚོན་གསུམ་བཅར་བ་གི་འདི་རུས་པ་འབུར་བོ་གི་སྒང་གི་གོང་མོ་དེ་ནང་ལ་33་དེ་ཡོད་རེད། དེ་ནས་35་ཡིན་ཙི་གི་ཡར་མར་36་རེད་འདུག 36་ཡིན་ཙི་གི་ཡར་གྱེན་དུ་ཚོན་བདུན་བཅར་བ་གི་རུས་པ་གི་རྒྱབ་ལོགས་ལ་ཡོད་རེད། དེ་ནས་35་དེ་ཡིན་ཙི་གི་ཚོན་བདུན་གྱི་རུས་པ་གི་མདུན་ཟུར་ལ་ཡོད་པ་བྱས། དེ་ནས་37་ཡིན་ཙི་གི་དེ་ནས་ཡར་གྱེན་དུ་ཚོན་ལྔ་བཅར་བ་གི་གནས་ལ་ཡོད་རེད། 38་ཡིན་ཙི་གི་དེ་ནས་ཡར་ཚོན་བཞི་བཅར་བ་གི་ས་ལ་ཡོད་རེད། རུས་པ་གི་མདུན་ཟུར་ལ་ཡོད་པ་བྱས། དེ་39་ཡིན་ཙི་གི་ཕྱི་ལོགས་རྩེ་ནས་ཡར་གྱེན་དུ་ཚོན་གསུམ་གྱི་ཡོད་པ་བྱས། དེ་ཡང་རུས་པ་གི་རྒྱབ་ཟུར་དང་དེ་རྒྱབ་ལོགས་ཀྱི་རྒྱུས་པ་ཁོ་གཉིས་ཀྱི་བར་ལ་ཡོད་རེད། དེ་ནས་40་ཐམ་པ་ཡིན་ཙི་གི་ཕྱི་ལོགས་ཀྱི་མདུན་ཟུར་མདུན་གྱི་མས་ཟུར་དུ་ཡོད་རེད། ཟུར་ལ་ཡོད་པ་བྱས། རྒྱུས་པ་གི་ཕྱི་ཟུར་དུ་ཡོད་པའི་གོང་མོ་དེ་ནང་ཡོད་རེད། དེ་ནས་41་ཡིན་ཙི་གི་ང་ཚོ་མཐེའུ་ཆུང་གི་རྒྱུས་པ་གི་ཕྱི་ཟུར་གི་ད་རུས་པ་ཚིགས་མཐེབ་ཚིགས་ཀྱི་མདུན་གྱི་གོང་མོ་དེ་ནང་ཡོད་རེད། དེ་ནས་42་43་གཉིས་ཀ་དེ་གཉིས་ཀྱི་ཀ་ར་གི་སོར་ཚིགས་དང་པོ་གི་གཉིས་པ་དེ་རྒྱབ་ཟུར་བྱས་ཚོན། 43་དེ་མདུན་ལ་ཡོད་པ་བྱས། དེ་ནས་44་དེ་ཡིན་ཙི་གི་ང་ཚོ་ད་ག་རང་བྱས་ནས་ར་གི་རྐང་བའི་སོར་མོ་བཞི་བ་གི་སེན་རྩེ་ལ་ཡོད། མཁྲིས་གསང་དང་པོ་གཉིས་པ། བརྒྱད་པ། 14། 15། 20་ཐམ་པ། 21། 24། 26། 30་ཐམ་པ། དེ་ནས་31། 33། 34། 37། 39། 40 ཐམ་པ། 41། 43། 44། དེའི་རིགས་དེ་རྒྱུན་སྤྱོད་སྐུལ་གསུམ་རེད། འགྲིག་ས་ར། ཡ་ཡ། ད་ང་ཚོ་འདི་རྩ་རིང་པོ་བྱས་གསུང་དཔེ་མང་པོ་འདུག་ཨ། ད་ཆུ་ཚོད་10་པ་བར་དུ་ད་རང་སྒོམ་རྒྱག་ཡིན་ད། སྐད་མི་དགོས་བྱས། གཅིག་གཅིག་བགྲོ་གླེང་དེར་སྐད་མི་དགོས་བྱས། ད་རང་བྱུང་ནས་སོ་སོ་གི་མིག་བཙུམ་དེ་ནས་དཔེ་རྩ་ལམ་ཆ་ག་བལྟས་ན་རེ་གསུང་རེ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 ་གི་ཨང་གྲངས་དེ་ངེས་གི་འདུག་ལྟ་ལ། ད་འོ་ཙམ་བྱུང་སོང་ཡ། ཡ་ད་ང་ཚོ་འདི་བྱེད་དགོས་ར། ད་དེའི་ནང་བཞིན་གྱི་ཁ་རྩང་ང་ཚོས་འདི། ད་འདི་སྐད་རིགས་རྒྱུན་སྤྱོད་སྐུལ་གསུམ་དེ་ང་ཚོ་མར་འགྲོ་ཡ་བྱས། དེའི་ནང་གི་དང་པོ་དེ་ཡང་ཁ་རྩང་དང་པོ་ནང་བཞིན་གྱི་ང་ཚོས་འདི་སྐད་ཟེར་སྒོ་གསང་ཆུང་གསང་དེ་ཆ་ག་རེ་རོབ་ཙམ་ལྟ་བ་ཡིན་ན། འདི་སྐད་ལ་སྒོ་གསང་30་མ་རེད། 44་དེ་སྒོ་གསང་ཡིན་པ་བྱས། རྩ་རླུང་འགོ་བཙུགས་ས་དེ་བྱས། དེ་ནས་ཆུང་གསང་དེ་འདི་བྱས་སྐད་ལ་སྒོ་རུ་གོ། མཁྲིས་གསང་43་དེ་བྱས། དེ་ནས་འགྲམ་གསང་དེ་འཛི་གི་41་དེ་བྱས། དེ་ནས་40་ཐམ་པ་དེ་མངར་གསང་བྱས། འོ་འདི་འདི་ལ་ཆ་ཚང་དུ་བྲིས་བཞག་འདུག་ཨ། འོ་དེ་བྱས་ན་འདི་བྱས་ནས་བྲིས་བཞག་ན་དེ་ནི་དཔེ་ཡག་པོ་ཡོད་རེད། ཡིན་ན་ཡང་བོད་ཀྱི་པར་རིས་ནང་ལ་ཡི་གེ་མང་དྲགས་ཀྱི་འདུག་ཨ། དེ་ནས་ང་འདི་ཁ་ཤས་ལ་བྲིས་ཡ་རེད། དེ་ནས་ཡང་ཁ་ཤས་ཀྱི་པར་རིས་ནང་ཤོང་གི་མི་འདུག་ཨ། དེ་ནས་མང་ཆེ་གོ་བ་རེད། འདི་གཅིག་པོ་དེ་ས་བཅད་སྟོང་པ་ཡིན་དུས་དེ་བཞག་འདུག་ཨ། འོ་དེ་བྱས་ནས་འདི་རྣམ་པ་ཚོ་སྟོན་གནང་གནང་དང་། འོ་ཡ། ད་དེ་བྱས་ནས་ང་ཚོའི་བརྒྱུད་ལམ་དེ་དང་དེ་ལྟར་རང་དཔེ་ཕུལ་ན་དཔེ་ཁ་གསལ་པོ་འདུག་ཨ། དེ་བཞིན་ནམ་རྒྱུན་ཚིག་གི་རྩ་ལམ་འདིའི་མཁྲིས་པ་གི་རྩ་ལམ་དང་ང་ཚོའི་གསང་བཙལ་ཡ་དེ་དཔེ་དཔྱད་གསུམ་པོ་ཡོད་རེད། གཞུང་དེབ་ཁ་ཤས་ནང་དེ་མི་འདྲ་མི་འདྲ་མི་འདྲ་གསུངས་བཞག་ར། ད་ལྟ་ཁོ་རང་གི་གསུང་རྒྱུ་དེ་དཔེ་གཞི་ལ་བཞག་བཞག་ཟིག་དཔེ་སྟབས་བདེ་བོ་འདུག་དེ་བྱས་ན་ད་ག་རང་བྱས་ན་ཡག་པོ་ཡོང་གི་རེད། ང་ཁ་རྩང་ཞུ་ཡ་ནང་བཞིན་གི་ཁོ་རང་དེ་དཔེ་འདི་རེད་ནས་ཡང་སྐད་གྲགས་ཆེན་པོ་རེད་ཤག་ག་ལ་གོ་སྔོན་མ་དང་པོ་ཡ་ར་ག་ལ་གོ་ར་གོ་སྐམ་སྐབས་དེ་གཅིག་པའི་རྒྱ་ནག་ནང་ནས་བསྐྱར་གསོ་བྱེད་ཡ་གི་སྐབས་དུས་ལ། རྒྱ་མི་དམར་པོས་ཟིན་ཚར་བའི་གཞུག་གུ་ལ། ད་དེ་ཡ་ར་བསྐྱར་གསོ་བྱེད་ཡ་གི་སྐབས་དུས་ལ་བསྐྱར་གསོ་བྱེད་ནི་གཙོ་བོ་གི་གྲས་རེད་ཤག་མིན་པ། འོ་དེ་བཞིན་དུ་ཁོ་རང་གི་འདི་དཔེ་ཡག་པོ་འདུག་དེ་ལ་འདི་བྱས་བྱས། ད་དེའི་ནང་གི་རྒྱུན་སྤྱོད་སྐུལ་གསུམ་གི་ནང་གི་དེ་ད་དེའི་ནང་གི་མཁྲིས་གསང་དང་པོ་ཡིན་ཚུལ་གི། མཁྲིས་གསང་དང་པོ་གསང་མིག་ལྟ་ཅི་པའི་རི་མོ་ནང་ཀ་བ་དེའི་ནང་ཡོད་པ། ཁ་གསལ་བོ་ཡོད་པ་ཅི་ནི་རེད་གི། མིག་གི་ཕྱི་སྣེ་ནས་ཕྱི་ངོས་སུ་ཀླད་ཀོར་ཚུན་གཉིས་སར་ཡོད། ཚུན་ཙིག་གི་ཀླད་ཀོར་ཚུན་ཕྱེད་ཀ་གི་ས་ལ་ཡོད་རེད། ད་འཕེན་ནུས་ཡིན་ཙིག་གི་མགོ་ན་ཞིང་མིག་ལ་ཟུམ་འཁྲིག་ལོང་བ། མིག་གི་ཕྱི་སྣེ་དམར་སྐྲངས་ཆགས་ནས་ན་ཟུག་བྱེད་པ། ཁ་མིག་གཡོ་བ། རྒྱལ་མོ་ནས་ཁྲག་ཐོན་པ། མཐོང་བྱེད་དབང་རྩ་ཉམས་པ། སོ་ལོང་། རྒྱལ་མོའི་གཉན་ཚད། གདོང་གི་རྩེ་སྲིབ་དབང་རྩ་ན་བ། བྱིས་པ་དང་དར་མའི་རྒྱང་སྒྲིབ་ཅན་ནི་རིགས་ཀྱི་ལ་ཕན། ད་འདི་ལ་ད་རང་རང་ཁོ་རང་གི་རང་ཉིད་ཀྱི་འདིའི་ནུས་པ་གཙོ་བོ་རེད་འདུག་ཨ། སྤྱིར་བཏང་ད་རྩ་ཁོ་རང་གི་རྒྱུ་ཡ་གི་མཁྲིས་པ་གི་རྩ་གང་ག་ལ་ཕན་གི་རེད་དེ། ཡིན་ནའི་དེའི་ནང་ནས་དམིགས་བསལ་གྱི་གཅིག་གི་ད་ཁོ་རང་རང་གནས་ས་གི་རང་མིག་གི་མཐའ་འཁོར་ལ་ཡོད་པའི་ཆ་ནས་མིག་གི་ན་ཚ་ལ་ཡག་པོ་ཕན་གི་རེད། དེ་ནས་འདི་ལ་ཡང་འདི་ཟེར་འདུག་ང་ཚོ་གདོང་གི་རྩེ་སྲིབ་དབང་རྩ་ན་བ། ད་གདོང་གི་རྩེ་སྲིབ་ཅིག་ཏན་ཏན་འདི་རེད། ག་ལ་ཁོ་རང་གི་དེ་རྩེ་སྲིབ་དབང་རྩ་གི་རྩ་ལམ་དང་པོ་དེ། ད་དེ་མིག་རུས་མིག་སྒམ་ལ་སོགས་པ་གི་འདིའི་རིགས་དེ་ནས་དེ་རྒྱུ་དེའི་རིགས་ལ་ལབ་དགོས་རྒྱུ་རེད། དེ་ཅི། དེ་ནས་འདི་ག་ཡང་བྱིས་པ་དང་དར་མའི་རྒྱང་སྒྲིབ་ཅིག་ལབ་འདུག་ཨ། དེའི་རིགས་དེ་མང་ཆེ་ལ་འདི་ཅི་ནི་རེད་གི། སྨན་པ་མཁས་པ་སུ་སོང་ན་ཡང་འདི་བྱེད་གི་འདུག་ག་ལ་གི་བྱིས་པ་དང་དར་མ་ལ་ཡ་དེ་འདི་རེད། ད་བྱིས་པ་དང་དེ་ནས་དམིགས་བསལ་གི་འཛི་གི་ལོ་13་གི་འོག་གི་དེའི་རིགས་ལ་འདི་དེ་རིང་བལྟས་ཚེ་དཀའ་ངལ་འཕྲད་ཡ་དང་དེ་རིགས་བྱུང་བ་ཡིན་ན་དཔེ་འདི་སྨན་བཅོས་སྤྱི་ཡོངས་དུ་དཔེ་སངས་དྲག་འགྲོ་ཐུབ་ཀྱི་འདུག་དེ་མ་ཡིན་པའི་ལོ་ཡར་ཆེན་པོ་ཆགས་ནས་ར་གི་དེ་བཞིན་ན་དེ་འདྲའི་རང་མི་འདུག་ད་ཕན་ནུས་དེ་དག་རང་བྱེད། དེ་ནས་ལག་ཐབས་ཚིག་གི་ཁབ་རྩེ་ཚུར་ཀླད་ཀོར་ཚེག་གཉིས་ནས་བཞི་བར་གཙགས་པ། མེ་བཙའ་གཉིས་ནས་གསུམ་བར་བསྲེགས་པའམ་སྐྲ་རྐང་གི་དུས་ཡུན་སྐར་མ་5་ནས་10་བར་གསོ་བ། ད་འདི་ལ་ང་ཚོ་ནམ་རྒྱུན་བེད་སྤྱོད་བཏང་ན་དཔེ་ཉུང་ཉུང་རེད། ཡིན་ནའང་གལ་ཏེ་བཙགས་ཡིན་ན་ཡིན་གཅིག་མིན་གཅིག་ཁབ་ཀྱི་རྩེ་དེ་ཡིན་ཚིག་ཕར་རྒྱབ་ལོགས་ལ་བསགས་ནས། ང་ཚོ་འདི་ཡོད་ག་ལ་གོ་རྩ་ཤེས་སང་གཉིས་པ་ཡོད། དེའི་ཕྱོགས་ལ་ཕར་བསགས་ནས་འདི་བཙགས་ན་ཡག་པོ་ཡོད་རེད། དེ་མིན་པ་ཅིག་ཚུར་བཙགས་ཡ་འདྲ་བོ་དང་དེ་མི་དགོས་བྱས། དེ་ནས་དེ་ནང་བཞིན་གྱི་ག་ལ་གོ་མེ་བཙའ་གཉིས་ནས་གསུམ་བར་བསྲེགས་པའམ་སྐྲ་རྐང་གི་དུས་ཡུན་སྐར་མ་5་ནས་10་བར་གསོ་བ་བྱས། ད་གསང་འདུན་དང་གསང་འདེབས་ཚིག་གི། ད་ཁོ་རང་ལ་དམིགས་བསལ་གྱི་ཁྱད་ཆོས་ག་རེ་ཡོད་རེད་ལབ་ན། གསང་འདིའི་ཁ་ཐུག་ལ་ཡིན་ཙང་གི་ད་རྒྱུ་མ་གི་རྩ་དང་བསམ་སའི་རྩ་མཁྲིས་པ་གི་རྩ་གསུམ་ཆ་འདི་མཉམ་དུ་འདུས་བསྡད་ཀྱི་ཡོད་རེད། དེ་བྱས་ནས་དེ་རྩ་གསུམ་གྱི་འདུས་གསང་ཡིན་པ་བྱས། རྩ་གསུམ་གྱི་འདུས་གསང་ཡིན་པའི་རྒྱུ་མཚན་གྱིས་རྩ་གསུམ་ཆ་གི་ན་ཚ་ལ་ཕན་གྱི་ཡོད་པས། ཁ་སང་ང་ཚོ་འདུས་གསང་གི་ཁ་ཐུག་ལ་འགྲོ་ཡིན་པ་འགྲོ་སོང་ཨ། འོ་དེ་ལ་ཡང་བསམ་བློ་བཏང་ན་འགྲིག་གི་ཡོད་པ་བྱས། དེ་ནས་རླུང་ད་ཁོ་རང་གི་ནུས་པ་གཙོ་བོ་འདོན་སྟངས་འདྲ་བོ་ག་རེ་ལབ་ན། རླུང་ཚད་སེལ་ལ། རླུང་རྒྱུ་བ་དང་། མགོ་བདེ་ལ་མིག་གསལ་བར་བྱེད། ད་མགོ་སངས་པར་བྱེད་པ་སོགས་པ། དེ་ནས་རིག་པ་གསལ་བ་གང་། དེ་ནས་སྐྲངས་པ་འཇོམས་ཤིང་ཟུག་གཟེར་གཅོག་པར་བྱེད། དེ་ནས་དེ་ནང་བཞིན་ང་ཚོ་འདི་རེད་ཟེར་གཡས་གཡོན་དེ་སྐྲངས་བསྡད་པ་ལ་སོགས་པ། ན་ཚ་ཤུགས་ཆེན་པོ་བཏང་བསྡད་པ་ལ་སོགས་པ་གི་དེའི་རིགས་ལ་ཕན་གི་རེད། དེ་དང་སྒང་གསང་དང་པོ་གཉིས་པ་18། མཁྲིས་གསང་20། བསམ་གསང་20། རྩ་ཤེས་གསང་གཉིས་པ། རླུང་གསང་བཞི་པ་བཅས་བསྡུས་པའི་རྒྱལ་མོ་ནས་ཁྲག་ཐོན་པ་དང་འཐུང་ཆུ་དབང་རྩ་ཉམས་པ་སེལ། ད་མིག་གི་ན་ཚ་ལ་གཙོ་བོ་རེད་འདུག་ཨ། དེ་ང་ཚོ་འདིའི་སྒང་གསང་དང་པོ་གཉིས་པ་གཉིས་ཀ་ཡིན་པ་བྱས། མིག་གི་ཟུར་ཏག་ཏག་ལ་ཡོད་པ་བྱས། ད་སྒང་གསང་18ཡིན་ཙང་གི་མཆིན་པ་གི་རྒྱབ་གསང་ཡིན་པའི་རྒྱུ་མཚན་གྱིས་བྱས། ད་མཁྲིས་གསང་ཡིན་ཙང་གི་ད་རང་གི་ནི་ང་ཚོ་འདིའི་ལྟག་པའི་རྒྱབ་ལོགས་ལ་ཡོད་ར། མཁྲིས་གསང་20དེ་ཡང་དེ་རེད་ན་རེད་ག་ང་ཚོ་དབང་པོ་ལ་གང་ག་ལ་ཕན་གི་རེད་དེ། དམིགས་བསལ་གི་མིག་གི་ན་ཚ་ལ་རྒྱུན་གཅོད་ཀྱི་གསང་ཟིག་རེད། དེ་ནས་བསམ་གསང་20ཐམ་པ་ད་ག་རང་གི་ནི་ང་ཁ་སང་རོབ་ཟིག་ཞུས་ཡིན་པ། འདི་གདོང་གསང་དབང་རྩ་ནད་དུ་འདི་ནི་མར་མཁྲིས་གསང་བརྒྱད་པ་ནི་མར་ཕུག་ན་ཡག་པོ་ཡོད་རེད་ལབ་ན། འོ་དེ་གི་ནི་གང་ལྟར་འདི་ལ་མིག་ལ་ཡིན་དུས་མིག་ལ་བཙུགས་དགོས་ན་ཡིན་གྱི་མིན་གྱི་འདི་གི་ན་འགྲིག་གི་ར། བསམ་གསང་20ལ་བཙུགས་དུས་རྒྱབ་ལོགས་ནས་ཚུར་ལ་ཁབ་ཀྱི་རྩེ་དེ་མིག་གི་ཕྱོགས་ལ་བསགས་ན་ར། བསགས་བྱས་ན་འགྲིག་གི་ར། ཉར་ཚགས་བྱས་བྱས་ན་འགྲིག་གི་ཡོད་ར། འོ་དེ་གཅིག་དེ་ནས་རྩ་ཤེས་གསང་གཉིས་པ། དེ་ནས་རླུང་གསང་བཞི་པ། རྩ་ཤེས་གསང་གཉིས་པ་ཡང་ད་ག་རང་རེད། རྩ་ཐོ་ག་དུས་ཡིན་ན་ང་ཚོ་འདི་ནི་ཕར་རྒྱབ་ལོགས་ལ་བྱས་ན་འགྲིག་གི་རེད། ད་འདི་ལ་མིག་ལ་ཡིན་དུས་མདུན་ལ་བཅངས་ན་མ་འགྲིག་ག་དེ་ཡོད་ཀྱི་མ་རེད། ཡིན་ན་ཡང་འདི་མིག་གི་མིག་རུས་འདི་མིག་སྒམ་དུ་ཁྱོན་ནས་མ་བརྒལ་བྱེད་དགོས་ར། དེ་ནས་རླུང་གསང་བཞི་པ་བཅས་བསྟན་པའི་དེ་བྱས་པ་བྱས། དེ་ནས་བསམ་གསང་དང་པོ་རྒྱུ་གསང་དྲུག་པ། ཕོ་གསང་36བསྡུས་པའི་སྲོད་ལོང་གི་མིག་ནད་སེལ། ད་འདི་ག་ལ་རོ་རྒྱུན་འདི་སྲོད་ལོང་དེ་ག་རེ་གི་དོན་དག་སོ། སྒང་གསང་དང་པོ་དེ་མིག་གི་ཟུར་ལ་ཡོད་པ་བྱས། དེ་ནས་རྒྱུ་གསང་དྲུག་པ་དེ་ག་རེ་བྱས་ནས་འདའ་གོ། རྒྱུ་གསང་དྲུག་པ་གི་མིང་ལ་རྒན་གསོ། རྒན་རྒོན་གསོ་ཡ། དེ་ཡོད་དུས་རྒན་ལྟར་ལོ་ན་ཏོག་ཙམ་མཐོན་པོ་ཆགས་ནས་ར་མིག་གི་ན་ཚ་ཡོད་རིགས་ལ་དམིགས་བསལ་གྱི་ཕན་གྱི་ཡོད་པ་བྱས། དེ་ནས་ཕོ་གསང་36ཡང་སྲོད་ལོང་ལ་ཕན། ཡང་ན་མཁྲིས་གསང་20དང་བསམ་གསང་17། 23། ཕོ་གསང་གཉིས་པ་བཞི་པ་དྲུག་པ་བདུན་པ་སྒང་གསང་གཉིས་པ་བཅས་བསྡུས་པའི་ཁ་མིག་ཡོད་ཟེར། ད་གདོང་གི་འདི་དབང་རྩ་ཉམས་པ་ལ་སོགས་པ་གི་ཁ་མིག་ཡོད་ལ་དམིགས་བསལ་ཕན་གྱི་ཡོད་པ་བྱས། ད་འདི་རྣམས་མཁྲིས་གསང་20ད་ག་རང་རེད། ད་ཅི་ང་ཚོ་རོབ་ཙམ་ཞུས་ན་ད་འདི་མིག་གི་མགོ་གི་རྒྱབ་ལོགས་སྤུན་ཆད་ལ་ཡོད་རེད། དེ་ཡིན་ན་ཡང་མགོ་གི་ན་ཚ་མང་པོ་ཟིག་དང་གདོང་པ་དབང་པོ་གི་ན་ཚ་མང་པོ་ཟིག་གི་ཕན་གྱི་ཡོད་རེད། དེ་ག་ང་ཚོ་བསམ་གསང་17སྐབས་དེ་འགྲོ་སོང་ཨ། དེ་བཞིན་དུ་ཁོ་རང་མང་ཆེ་དེ་འདི་ཁོ་ཚོ་ཉེ་འཁོར་གྱི་གསང་ཏག་ཏག་རེད་འདུག་ཨ། དེ་ཅི་ད་དེ་ནི་ད་མཁྲིས་གསང་གཉིས་པ་དེ། ད་མཁྲིས་གསང་གཉིས་པ་གི་གསང་གནས་འཛི་གི་སྣ་ལེབ་སྨད་ཉག་གི་མདུན་མཁུར་རུས་རྒྱབ་ཀྱི་ཀོང་མོའི་ནང་དུ་ཡོད། ད་ནི་ང་ཚོའི་འཛི་གི་སྣ་ལེབ་ལ་འཛི་གི་འདིའི་མདུན་གྱི་ལེབ་མོ་དེ་ལ་ཡིན་པ་བྱས། དེའི་མར་སྨད་ཉག་ཁ་ནས་ཚུར་མདུན་དུ་ཀོང་མོ་དེ་ནང་མཁུར་རུས་ཀྱི་རྒྱབ་ལོགས་དེ་ལ་རྒྱབ་ཟུར་ལ་ཡོད་རེད། དེ་ནས་ཁོ་རང་ཕན་ནུས་གཙོ་བོ་དེ་ག་རེ་བྱས་ན་སྣ་བ་དབུ་བ་དབུ་འབའ། དེ་ཁ་སང་ང་ཚོ་ཞུས་ཡིན་པ། འདིའི་མདུན་ལ་གསང་གསུམ་ཡོད། དང་པོ་ཡིན་གྱི་བསམ་གསང་གཅིག་རྒྱུ་གསང་གཅིག་ད་འདིའི་ག་ལ་གོ་གོ་མཁྲིས་གསང་གཉིས་པ་གཅིག་ནི་གསུམ་ཆ་ང་ཚོ་ད་འདི་འགྲོ་ཚར་ར། དེ་བཞིན་དུ་ཡིན་གྱི་མིན་གྱི་འདིའི་གསུམ་དེ་འཛི་གི་ཨམ་ཅོག་གི་ན་ཚ་བཅོས་ཡ་ལ་རྒྱུན་གཅོད་ཀྱི་གསང་གཙོ་བོ་དེ་ཡིན་པ་བྱས། འདི་མི་གཅིག་ནི་སྣ་བ་དབུ་བ་དབུ་འབའ་བཅས། ནང་སྣར་ད་སྣ་བ་ནང་རང་ལ་སྦུག་ལ་འཛི་གི་དཔེ་ཉེན་ཁ་ཅིག་དེ་ན་ཟུག་ཤུགས་ཆེན་པོ་བཏང་བསྡད་ཡ་དང་། འགྲམ་ཚད་དང་། ད་འགྲམ་ཚད་ནི་ང་ཚོའི་འགྲམ་ཚིགས་ཀྱི་དེ་ཉེན་ཁ་ཅིག་ཡ་ལ་སོགས་པ་ལ་ཕན་གྱི་ཡོད་རེད་ཟེར། ཁ་མིག་ཡོད་པ། སོ་ན་བ། སྐེ་རྨེན་སྐྲངས་པ་སོགས་ལ་ཕན་ཟེར། ད་ང་ཚོ་སྐེ་གི་རྨེན་བུ་སྐྲངས་བསྡད་ཡ་དེའི་རིགས་ལ་ཕན་གྱི་རེད་ཟེར། ལག་ཐབས་འཛི་གི་ཁབ་རྩེ་གཙོ་བོ་ཀླད་ཀོར་ཚེག་3ནས་ཀླད་ཀོར་ཚེག་5བར་བཙགས་པ་བྱས། དེ་ནས་མེ་བཙའ་3ནས་5བར་བཙགས་པའམ་སྐྲ་གང་གི་དུས་ཡུན་སྐར་མ་5ནས་10བར་གསོ་བ་བྱས། ཡང་ཁ་སང་ང་ཚོ་རོབ་ཙམ་ཞུས་ཡིན་པ། ཨམ་ཅོག་གི་སྟེང་ན་ད་འདིར་ནི་བྱུང་ན་ཁབ་མང་པོ་མེད་ན་ཁབ་རེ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 ་སོ་སོ་བཙུགས། གལ་ཏེ་ཁབ་མང་པོ་གཞན་པ་ལ་ཁབ་མང་པོ་རྒྱབ་དགོས་བྱུང་ན་འདི་ལས་སུམ་བརྒྱ་ལ་གསང་སུམ་བརྒྱ་ལ་ཁབ་གཅིག་གིས་བཙགས་ནས་རེད། དང་པོ་ག་ལ་གོ་བསམ་གསང་21ནས་མར་ཁབ་ཐུག་ག་བཙུགས་བྱས་ན་འགྲིག་གི་ཡོད་རེད། དེ་བཙུགས་ཆོག་གི་ཡོད་པ་བྱས། དེ་ནས་གསང་དོན་དང་གསང་ལྡན་གཅིག་གི་ད་ཁོ་རང་གི་བྱེད་ལས་གཙོ་བོ་ག་འདྲ་ཟིག་འདོན་གི་ཡོད་རེད་ལབ་ན། རྩ་སྒོ་འབྱེད་ལ་རྩ་ཕྲན་སངས་ཤིང་། ལུས་སྒོ་འབྱེད་ལ་རིག་པ་གསལ་བར་བྱེད། དེ་དང་བསམ་གསང་གསུམ་པ་17 21། རྒྱུ་གསང་19བཅས་བསྡུས་པའི་སྣ་བ་དབུ་འབའ་ཟེར། ད་ལྟ་ཅི་ཡོད་ནང་བཞིན་དང་འདྲ་བོ་རེད་བ། ད་འདི་ལས་བསམ་གསང་གསུམ་པ་དེ་ཡོང་ཡག་གི་རྒྱུ་མཚན་ག་རེ་རེད། ཁ་སང་ང་ཚོས་བསམ་གསང་གསུམ་པ་གི་སྐོར་དུས་སྐབས་དུས་ང་ཚོས་ཅིག་འགྲེལ་བཤད་ཅིག་རྒྱག་ཡིན་པ། བསམ་གསང་གསུམ་པ་དེ་སྤྱིར་བཏང་འཛི་གི་དབང་པོ་གང་ག་མིག་དང་ཨམ་ཅོག་གཉིས་ཆ་ལ་ཕན་གི་རེད། ཡིན་ན་ཡང་དེའི་ནང་ནས་དམིགས་བསལ་གྱི་ཨམ་ཅོག་ལ་ཕན་གི་རེད། དེ་ནས་དེ་མཉམ་དུ་བསམ་སང་ལྔ་པ་ཡིན་ཙི་གི་དབང་པོ་ཀུན་དགའ་ལ་ཕན་གི་རེད་ཟེར། དེའི་ནང་གི་དམིགས་བསལ་གི་ཡང་མིག་གི་ན་ཚ་ལ་ཕན་གི་རེད། ང་ཚོ་གི་ཁ་སང་སྐད་ཆ་ཟིག་བྱུང་སོང་ང་། འོ་དེ་ཡིན་པ་བྱས། ད་གཞན་པ་སོགས་ཁོ་ཉེ་འཁོར་གི་གསང་ཡིན་པའི་ཡིན་གི་ཡིན་པ་བྱས། ཡང་ན་བསམ་སང་17་དང་ཕོ་གསང་བཞི་བ་དྲུག་པ་བདུན་པ་མཁྲིས་གསང་གསུམ་པ་བསྡེབས་པའི་རླུང་གྲུབ་ཀྱི་ཁ་མིག་ཡོད་ཟེར། ད་དེ་དག་རང་གི་ནི་རང་གསང་གི་རང་ནུས་ཀྱི་གསང་སོ་གསང་སྡེབ་རེད་དོ། དེ་འབད་བྱེད། ད་དེ་ནི་དེའི་ནང་གི་དེ་ནི་མཁྲིས་གསང་གསུམ་པ། གསང་གནས་ཡིན་ཙི་གི་གདོང་གི་མིག་འགྲམ་རུས་པའི་ཡར་ཟུར་ཀོང་མོའི་ནང་དུ་ཡོད། ད་ཁ་རྩང་ལབ་པ་ནང་བཞིན་གི་འདི་ང་ཚོ་ཕོ་གསང་བདུན་པ་ཡོད། ཕོ་གསང་བདུན་པ་ཡིན་ཙི་གི་འདི་འགྲམ་རུས་གི་འོག་གི་ཀོང་མོ་དེ་ནང་ཡོད་རེད། ཁ་ནང་ཡོང་དུས་རང་བཞིན་གྱི་འདིའི་འགྲམ་ཚིགས་ཀྱི་རུས་པ་ཚིགས་དེ་ཚུར་ཡོང་ནས་བཀག་བཞག་གི་འདུག་ཨ། དེ་ང་ཚོའི་ག་རེ་ཕོ་གསང་གཉིས་པ་བྱས། དེའི་ཡར་ཁ་ཐུག་ད་ག་རང་ཁ་ཐུག་གི་རུས་པ་གི་སྒང་ཟུར་དེ་ལ། ད་ཀྱི་རི་མོ་ནང་དེ་ཕར་ཨམ་ཅོག་ཕྱོགས་ལ་དེ་མི་འགྲོ་མང་ཉུང་འདྲ་བོ་ཟིག་འདུག་ཨ། ཡིན་ན་གལ་ཆེ་ཤོས་ད་ག་རང་དང་པོ་ཕོ་གསང་བདུན་པ་དེ་བཙལ། དེ་ནས་ཡར་བཙལ་ནས་སྟབས་བདེ་ཡོད་རེད། འདིའི་ཕོ་གསང་བདུན་པ་གི་ཁ་ཐུག་གི་སྒང་འགྲམ་རུས་གི་སྒང་གི་ཀོང་མོ་དེ་ནང་ཡོད་པ་བྱས། དེ་ནས་ད་ཕན་ནུས་ཡིན་ཙི་གི་ཁ་མིག་གཡོ་བ་དང་རྣ་བ་འུར་བ་འོན་པ་བྱས། སོ་ན་བ། སྒོ་ཤེས་ཟེར་བ། དེ་ནས་གཟའ་ནད། དངོས་གྲུབ་འམ་ནང་གྲུབ་སོགས་ལ་ཕན། ད་དེར་ནི་ང་ཚོ་གཅིག་མིག་ལམ་དེ་རིགས་བཀག་ཡོང་ཉེན། སྔོན་པོ་དེ་འདྲའི་རིགས་བཀག་ཡོང་ཉེན་དེའི་རིགས་ལ་ཕན་གི་རེད། དེ་ནས་ལག་ཐབས་ཡིན་ཙི་གི་ཁབ་རྩེ་ཚོ་ལི་ཀུར་ཚ་2་ནས་ལི་ཀུར་ཚ་3་བར་བཙགས་པ་ཟེར། ད་མང་ཆེ་དེ་བཙགས་དུས་ད་ག་རང་རེད། ང་ཚོ་ནམ་རྒྱུན་སོ་ན་ཡ་ལ་བཙགས་གི་རེད། འདི་མཁྲིས་གསང་ག་ལ་གསུམ་པ་དང་ཕོ་གསང་བདུན་པ། དེ་ནས་དེའི་ད་ག་རང་རླུང་གསང་བཞི་བ་དང་དེའི་རིགས་དེ་མང་པོ་བེད་སྤྱོད་གཏོང་གི་རེད། དེ་བྱེད་དུས་ང་ཚོ་མང་ཆེ་དེ་ཁ་ཐུག་བྱས་ནས་བཙགས་གི་རེད། དེ་ནས་མེ་བཙའ་གསུམ་ནས་ལྔ་བར་བསྲེགས་པའམ་དྲལ་གང་གིས་དུས་ཡུན་སྐར་མ་5་ནས་10་བར་གསོ་བ་བྱས། དེ་ནས་གསང་དོན་དང་གསང་ལྡན་ཚིག་གི་ཁོ་རང་གི་བྱེད་ལས་འབྱིན་སྟངས་འདྲ་བོ་ག་རེ་ལབ་ན། རྩ་སྒོ་འབྱེད་ལ་རྩ་ཕྲན་གསང་བ་དང་། གློ་སྒོ་འབྱེད་ལ་རུས་པ་གསལ་བར་བྱེད། ད་གོང་སྟངས་འདྲ་བོ་འདུག་བ། དེ་དང་ཚིག་གི་ཕོ་གསང་བཞི་བ་དྲུག་པ། རྒྱབ་གསང་26། བསམ་གསང་23། རླུང་གསང་བཞི་བ་བསྡེབས་པའི་ཁ་མིག་གཡོ་བ་ཟེར། ཡང་ན་ཕོ་གསང་དྲུག་པ་དང་བདུན་པ། དེ་ནི་རླུང་གསང་བཞི་བ་བསྡེབས་པའི་སོ་ན་བ་ཟེར། ད་ལྟ་ཅི་བཞིན་ནང་བཞིན་རེད། དེ་ནས་ད་མཁྲིས་གསང་བརྒྱད་པ། མཁྲིས་གསང་བརྒྱད་པ་ཡང་ང་ཚོ་རྒྱུན་སྤྱོད་ཀྱི་གསང་ཟིག་རེད། ད་མགོ་ན་བསྡད་ཡ་དང་རྩེ་སོ་དབང་རྩ་ན་བསྡད་ཡ་དེའི་རིགས་ལ། དེ་གསང་གནས་ཡིན་ཙི་གི་སྣ་རྩེའི་གྱེན་ཐད་སྐྲ་མཚམས་ནས་གྱེན་དུ་ཚུན་གཅིག་དང་ཕྱེད་ཀ་ཡིན་པ་བྱས། ད་ཕན་ནུས་ཡིན་ཙི་གི་མགོ་དང་མགོ་སྲུབ་ན་བ། ད་ང་ཚོ་མགོ་བོའི་སྲུབ་ཀྱི་ནི་ར་གི་དེའི་རིགས་དེ་ན་ཡོང་གི་འདུག་ཨ། ཡང་ན་ནི་ཁ་ཤས་ཡོང་གི་འདུག་ཨ། དེའི་རིགས་ལ་བྱས། རླུང་ནད་ཀྱི་མགོ་བྱེད་ན་བ། མིག་ནད། ཕོ་བའི་གྲང་ནད། སེམས་འཚབ་ལ་ཁེངས་པ། སྐྱུག་ནད། ཏང་ཀ་འགག་པ་སོགས་ལ་ཕན། ད་ང་ཚོ་འདི་མང་ཆེ་དེ་འདི་ནང་སྐྱུག་ནད་དང་དེ་རིགས་འདུས་ཏེ་ཡིན་ན་ཁོ་རང་གི་མང་ཆེ་ང་ཚོ་བེད་སྤྱོད་བཏང་ཡ་དེ་མང་ཆེ་མགོ་རྩུབ་ན་བསྡད་ཉེན་དང་མགོ་ན་བསྡད་ཡ། དམིགས་བསལ་གྱི་རྩེ་སོ་དབང་རྩ་ན་བ་སོགས་པ་དེའི་རིགས་ལ་མང་པོ་བེད་སྤྱོད་བཏང་བསྡད་ཀྱི་རེད། དེ་ནས་ལག་ཐབས་ཚིག་གི་ཁབ་རྩེ་གཙོ་བོ་ལི་ཀུར་ཚ་2་ནས་3་བར་བཙགས་པ་བྱས། མེ་བཙའ་གསུམ་ནས་ལྔ་བར་བསྲེགས་པའམ་དྲལ་གང་གིས་དུས་ཡུན་སྐར་མ་5་ནས་10་བར་གསོ་བ་བྱས། དེ་གཅིག་གྱུར་འདྲ་བོ་བྱས། ད་འདི་ནང་ལ་མཁྲིས་གསང་12་མི་འདུག་ཨ། དེ་བཞིན་དུ་གལ་ཆེ་བ་མི་འདུག་ང་ཚོས་མཁྲིས་གསང་20་ཁ་ཐུག་ལ་མཉམ་དུ་བཤད་ན་འགྲིག་གི་རེད། དེ་ནས་ད་འདི་ག་ནས་མཁྲིས་གསང་14་དེ་ཡང་ང་ཚོ་དཔེ་རྒྱུན་སྤྱོད་ཀྱི་གསང་རེད། ལུས་པ་རྒྱུན་སྤྱོད་ཤུགས་ཆེན་པོ་ཡོད་རེད། གཅིག་ཐོད་པ་ན་བསྡད་ཉེན་དང་གཅིག་གདོང་གྲུབ་ལ་སོགས་པ་གི་མགོ་ན་བསྡད་ཡ། མཁྲིས་པ་གི་རྐྱེན་གྱིས་ནི་བད་མཁྲིས་ཀྱི་རྐྱེན་གྱིས་ནི་མགོ་ན་བསྡད་ཡ། གཞི་མེད་ལངས་བསྡད་ཡ། དེ་རིགས་གང་ག་ལ་འདི་མཁྲིས་གསང་14་དེ་ཡག་པོ་ཕན་གི་རེད། མཁྲིས་པ་གི་རིགས་ལ། དེ་གསང་གནས་ཡིན་ཙི་གི་སྨིན་མའི་དཀྱིལ་ནས་གྱེན་དུ་ཚུན་གཅིག་གི་སར་ཡོད། ད་འདི་ནས་ཡར་གྱེན་དུ་ཚུན་གཅིག་གི་སར་ཡིན་པ་བྱས། དེ་ནས་ཡིན་ཙི་གི་ཕན་ནུས་ཡིན་ཙི་གི་མིག་དམར་སྐྲངས་ཆགས་ནས་གཟེར་བ། ད་མིག་ལ་མིག་གཟེར་བ་དང་མིག་འབྲས་འཕར་བ། དེ་ནི་མིག་དེ་ནི་གཅིག་འཕར་བསྡད་ཡ་ལ་སོགས་པ། མགོ་ན་རྒྱལ་མོ་ཟ་ལ་ན་ཟུག་བྱེད་པ། ད་རྒྱལ་མོ་ནང་ཤུགས་ཆེན་པོ་ཟ་བསྡད་ཡིན་འདྲ་བོ། ཟམ་གྲི་ཁུ་ཡིན་འདྲ་བོ། ན་ཟུག་ཤུགས་ཆེན་པོ་བཏང་ཉེན་དེའི་རིགས་ལ་ལབ་ཡོད་རེད། རྒྱང་གྲིབ་སོགས་རླུང་སོགས་ཀྱི་མིག་ནད་ལ་ཕན། དེ་ནས་སྤྱིར་བཏང་ཡིན་ཙི་གི་འདི་ང་ཚོ་འདི་རེད། ཡ་མ་དང་གདོང་གྲུབ་ལ་ད་རྒྱུན་སྤྱོད་ཀྱི་གསང་ཞིག་ཆགས་ཀྱི་ཡོད་རེད། དེ་བཞིན་ཡ་མ་གི་རྐྱེན་གྱིས་ནི་ར་གི་ཤུགས་ཆེན་པོ་འདིའི་ཐོད་པ་དེར་ན་བསྡད་ཡ་འདྲ་བོ། ཡང་མིན་ན་གདོང་པ་གི་རྐྱེན་གྱིས་ནི་ར་གི་གྲིབ་ཕོག་ཡོང་ན་ག་རེ་བྱེད་ཀྱི་རེད། མང་ཆེ་དེ་ང་ཚོ་འདི་གཉེར་མ་ཡལ་འགྲོ་གི་འདུག་ཨ། དབང་རྩ་གི་བྱེད་ལས་ཉམས་ས་གི་ད་ག་རང་འདི་གཉེར་མ་དང་དེ་རིགས་གང་ག་ཡལ་འགྲོ་གི་རེད། སྦོས་བསྡད་ཉེན་འདྲ་བོ་ཅིག་འདི་ཆགས་འགྲོ་གི་འདུག་དེའི་རིགས་དེ་ཚུར་བསྐྱར་གསོ་བྱེད་ཡ་ལ་དཔེ་ཡག་པོ་ཕན་གི་རེད། ད་འདི་ལ་ཡིན་ཙི་གི་ཁབ་བཙག་སྟངས་དཔེ་མང་པོ་ཡོད་རེད། མང་ཆེ་དེ་ད་ག་རང་བྱས་ནས་འདི་ནི། ག་ལ་གོར་ལག་ཐབས་ལེན་ཚིག་འདི་ནི་མར་ད་ག་རང་བྱས་ནས་དེ་སྒང་ཙམ་འདི་ནི་མར་བཙགས་ནས་ར་གི་དཔེ་མིག་སྒམ་སོ་འདི་མར་བཙགས་བྱས་ན་འགྲིག་གི་རེད། རྩ་ཤེས་སང་ཟེར་རེད། མིག་གི་སྨིན་མ་གི་དཀྱིལ་ལེན་ཚིག་གི་ཉ་ཡི་སྐེད་པ་གི་གསང་ལམ་ནས་ར་གི་རྩ་ཤེས་སང་ཟེར་རེད། དེ་ལ་འདི་ནི་མར་བཙགས་ན་འགྲིག་གི་རེད། ནམ་རྒྱུན་བཙགས་སྟངས་ད་ག་རང་རེད། གཅིག་བཙགས་ཡིན་ན་ད་ག་རང་བྱེད། ད་གདོང་གྲུབ་དེ་འདྲ་གི་རྐྱེན་གྱིས་ནི་འདི་ཡ་གཉེར་མ་ཡ་ནས་ར་འདི་ག་ལ་གོར་མིག་མར་སྐམ་ནས་ར་མིག་ཡ་ར་ལྡང་མ་ཐུབ་ཡ་ལ་སོགས་པ་གི་དེ་འདྲ་གི་དཀའ་ངལ་འཕྲད་གི་ཡོད་ན། ད་དེ་ལ་གདོང་གྲུབ་གི་བཙགས་སྟངས་བྱས་ནས་ར་གི་འདི་གསང་གཅིག་ནས་ཚིག་གི་ཁ་བཞི་བཙགས་བྱས་ན་འགྲིག་གི་རེད། ཁ་བཞི་དེ་ག་འདྲས་ཟིག་བཙགས་ནས་ར་འདི་ནས་ཚུར་ཡ་ར་བསགས་ནས་ར་ང་ཚོ་འདི་ད་23མ་དེ་འདྲའི་ཕྱོགས་ལ་བཙགས་ཡ་བྱེད། དེ་ནས་འདི་ནས་ཕར་ར་བསགས་ནས་ཡང་ཕོ་གསང་བརྒྱད་པ་གི་ཕྱོགས་ལ་བཙགས་ཡ་བྱེད། དེ་ནས་འདི་ནས་མར་སྨད་ཕྱོགས་ལ་བཙགས་ནས་ར་གི་བསམ་སང་23ལ་བཙགས་ཡ་བྱེད། དེ་ནས་ཡང་འདི་ནས་མར་གཞན་པ་ཟིག་བཙགས་ནས་ར་ང་ཚོ་སྒང་གསང་གཉིས་པ་གི་ཕྱོགས་ལ་བཙགས་ཡ་ལ་སོགས་པ་གི་དེ་ནས་ཕྱོགས་བཞི་ལ་བཙགས་ཡ་ལ་སོགས་པ་གི། དེ་ནས་གལ་ཏེ་ཡང་དེ་ནས་སྒང་ལ་དགོས་མི་འདུག་ན་མར་ར་གསུམ་བཙགས་ན་འགྲིག་གི་རེད། ཁོ་རང་ཁ་ཐུག་ལ་གཅིག་བཙགས། བསམ་སང་23ཕྱོགས་ལ་གཅིག་བཙགས། སྒང་གསང་གཉིས་པ་ཕྱོགས་ལ་གཅིག་བཙགས། དེ་བྱས་ནས་ར་ཁ་གསུམ་བཙགས་ཡ་ལ་སོགས་པ་གི་དེ་ནས་བཙགས་སྟངས་མང་པོ་ཡོད་རེད། དེ་གལ་ཆེ་ཤོས་དེ་ན་ཚ་ཤུགས་ཆེ་ཆུང་གི་ཁ་མང་པོ་ཟིག་ག་འདྲས་ཟིག་དགོས་གི་མེད་དེ་ལ་ལྟ་ཡ་ཡིན་པ་བྱས། ད་ལག་ཐབས་ད་ག་རང་བྱས་ནས་ར་གི་ཁབ་རྩེ་ཚོ་ལས་ཀོ་ཚག་གཉིས་ནས་གསུམ་བར་བཙགས་པ་ཟེར། མེ་བཙའ་གཉིས་ནས་གསུམ་བར་བཙགས་པའམ་སྐྲ་རྐང་གི་དུས་ཡུན་སྐར་མ་5ནས་10བར་གསོ་དགོས། དེ་ནི་གལ་ཆེ་ཤོས་དེ་ཡང་ང་ཚོ་འདི་ཡོང་གི་འདུག་ཨ། མཚམས་མཚམས་ང་ཚོ་ཁབ་རིང་པོ་རེ་བེད་སྤྱོད་བཏང་ཡིན་ན་འདི་ནི་མར་ག་ཚོད་ཟིག་འགྲོ་མ་འགྲོ་ཧ་མ་གོ་ན་འདི་མིག་རུས་རྒས་ནས་ར་མིག་ལ་ཕོག་ཡ་གི་དཔེ་ཉེན་ཁ་ཚ་བོ་འདུག་ཡིན་གཅིག་མིན་གཅིག་དེ་བཙགས་དུས་གལ་ཏེ་མར་ཁབ་ཏུ་ག་བཙགས་ཡིན་ན་ཡིན་གཅིག་མིན་གཅིག་འདིའི་རུས་པ་གི་གཟི་འདི་ཡིན་གཅིག་མིན་གཅིག་མཐེ་བོང་གི་སྙུང་ནས་སྒང་ནས་མར་བཙགས་ན་ཡག་པོ་ཡོད་རེད། འདི་མར་རྒས་སོང་ན་དེ་ནི་ཡང་མི་ཁ་ཤས་ཡང་ཏོག་ཙམ་མིག་རུས་ཚུར་ལ་ཕྱི་ལོགས་ལ་འབུར་བསྡད་ཀྱི་ཡོད་ར། དེ་དགོས་ན་དེ་མིག་རུས་སྒང་ལ་ཁེལ་ཡ་ཡིན་པ་རེད་ཤག་དེ་བཞིན་དུ་ཡིན་གཅིག་མིན་གཅིག་དེ་ལ་གཟབ་གཟབ་དགོས་ཡོད་པ་བྱས། མིག་རུས་ལ་ཁྱོན་ནས་མ་ཕོག་པ་བྱས། དེ་གནད་འགག་ཆེན་པོ་ཡིན་པ་བྱས། ད་འདི་ག་ལས་ཀོ་ཚག་གཉིས་ནས་ལས་ཀོ་ཚག་གསུམ་ལ་བཞག་འདུག་ཨ། དེ་ནི་ཡར་མར་བཙགས་སྟོན་འདི་བཙགས་སྙེ་བཙགས་བྱས་ན་ད་འོ་ཟེར་རེད། ག་ལ་གོར་གོ་དེ་ཟེར། ཚུན་གཅིག་གཉིས་ཚུན་གཅིག་ཡར་མར་ཚུན་གཅིག་ལྷག་རེ་བཙགས་བྱས་ན་འགྲིག་གི་ཡོད་རེད། ད་གཙོ་བོ་དེ་ད་ག་རང་བྱས་ནས་ཁབ་ཀྱི་ཚོར་བ་བྱུང་བཞག་ན་དེ་ནི་འགྲིག་གི་ཡོད་རེད། སོར་ཁུག་བྱས་ནས་བཞག་བཞག་ན་འགྲིག་གི་ཡོད་རེད། མེ་བཙའ་གྲངས་གཉིས་ནས་གསུམ་བར་བསྲེགས་པའམ་སྐྲ་རྐང་གི་དུས་ཡུན་5ནས་10བར་གསོ་བ་བྱས། དེ་ནས་གསང་སྟོན་དང་གསང་ལྡན་ཚིག་གི་བསམ་སའི་རྩ་དང་རླུང་རྩ་མཁྲིས་རྩ་ཕོ་རྩ་བདག་མཁྲིས་རྩ་བཅས་ཀྱི་འདུས་གསང་ཡིན་ཟེར། ད་འདི་ལ་ཅིག་རྩ་དཔེ་མང་པོ་ཟིག་འདུག་འདུག་དོ། བསམ་སའི་གི་རྩ་རླུང་གི་རྩ་དེ་ནས་མཁྲིས་རྩ་ཕོ་རྩ་དེ་ནས་བདག་མཁྲིས་གི་རྩ་དེ་བཞིན་དེའི་རིགས་དེ་གང་ག་འདི་ག་ལ་གོ་གང་ག་གི་ན་ཚ་ལ་ཕན་གི་ཡོད་པ་བྱས། ད་གཙོ་བོ་དེ་ང་ཚོས་ད་རང་བྱས་ནས་རེད་གོ་གདོང་གྲུབ་ལ་སོགས་པ་གི་ད་རང་ནད་གི་ན་ཚ་ལ་ཤུགས་ཆེན་པོ་བེད་སྤྱོད་གཏང་གི་ཡོད་པ་བྱས། དེ་དང་སྒང་གསང་དང་པོ་གཉིས་པ་18 23བཅས་བསྡུས་པས། ད་མཁྲིས་གསང་20ཐམ་པ་རྩ་ཤེས་གསང་གཉིས་པ་བཅས་བསྡུས་པས་མིག་ཚ་ལ་སྐྲངས་ཤིང་གཟེར་བ་སོ་རླུང་དང་རྒྱང་གྲུབ་སོགས་ཀྱི་མིག་ནད་སེལ། ད་མིག་ནད་ལ་ད་རུང་ཤུགས་ཆེན་པོ་བེད་སྤྱོད་བཏང་འདུག་ཨ། དེའི་ནང་ལ་འཛི་ག་མཆིན་པ་གི་རྒྱབ་གསང་ལ་སོགས་པ་གི་ཡང་མཆིན་པ་གི་རྒྱབ་གསང་དེ་རེད་འདུག་ཨ། དེ་བཞིན་དུ་མིག་ནད་ལ་ཤུགས་ཆེན་པོ་ཕན་གྱི་ཡོད་པ་བྱས། དེ་ནས་དེའི་ནང་གི་ད་ང་ཚོ་གལ་ཆེ་ཤོས་དེ་ད་རང་རེད། མཁྲིས་གསང་20ཐམ་པ་དེ་རེད། མཁྲིས་གསང་20ཐམ་པ་ཧ་ལས་པ་བེད་སྤྱོད་དུ་ཤུགས་ཆེན་པོ་བཏང་གི་རེད། ང་ཚོ་ག་དུས་ཡིན་ན་ཅིག་མགོ་ན་བསྡད་ཡ་འདྲ་བོ་སྐེ་ཚིགས་ན་བསྡད་ཡ་ལ་སོགས་པ་གི་དེ་ནས་དབང་པོ་གི་ན་ཚ་ལ་སོགས་པ་གི་དེ་རིགས་ལ་མང་པོ་ཟིག་གི་བེད་སྤྱོད་བཏང་གི་རེད། ད་དེ་བཞིན་དུ་མཁྲིས་གསང་20ཐམ་པ་གི་གསང་གནས་ག་བ་ཡོད་རེད་ལབ་ན། ད་མགོ་ལྟག་རུས་པ་འབུར་བོའི་གཤམ་གྱི་ཤ་སྒྲིམ་གྱི་ཕྱི་ལྡེབས་གོང་མའི་ནང་ངམ། རྒྱབ་གསང་16ནས་འཕྲེད་ཐད་དེ་ཡོད། ད་རྒྱབ་གསང་16གི་ཚུར་རམ་འཕྲེད་ཀྱི་ཐད་བྱས། ད་ཅི་འདི་སོང་ཡ་ལ་འདིའི་ནང་ལ་འདིའི་བར་ལ་འཛི་གི་ཚུན་གཉིས་དང་ཚེག་གཉིས་ལྔ་གི་ས་ལ་ཡོད་རེད་ལབ་སོང་ཨ། གཉིས་དང་ཚེག་གཉིས་ལྔ་གི་ས་ལ་ཡོད་པ་བྱས། ད་གང་ལྟར་ང་རང་ཚོའི་ནམ་རྒྱུན་རྒྱབ་བཤད་གཉིས་བཏགས་པའི་སྤུན་ཆ་ཐོན་གི་ཡོད་ར། འོ་དེ་ཡི་ཐོན་ས་གི་གསང་ཆགས་བསྡད་གི་ཡོད་རེད། དེ་ནས་ད་ལྟ་འགྲེལ་བཤད་རྒྱག་ཡ་དེའི་ནང་ཡང་འདི་ལབ་སོང་ཨ། ང་ཚོས་འཛི་གི་འདི་སྐེ་གི་རྒྱང་སྐེ་གི་ཕྱི་ཤ་གི་དང་དེ་ནས་སྐེ་གི་རྒྱང་ཤ་ཁོ་གཉིས་ཀྱི་བར་རུ་གི་གོང་གོང་དེ་ནང་ཡོད་རེད་ལབ་འགྲེལ་བཤད་རྒྱབ་བཞག་འདུག་ཨ། དེ་ཡང་ཡག་པོ་འདུག་ཨ། ཕར་ཚུར་འགྲོ་ཤུགས་ཆེན་པོ་མ་འགྲོ་ཡ་གི་དོན་དུ་གོ་གཟེར་འདྲ་བོ་ཆགས་འགྲོ་གི་འདུག་ཨ། འོན་ཏེ་ཁོ་རང་གི་ཕན་ནུས་ཡིན་ཚིག་གི་ཚིལ་ནད་མངར་མོ་ཐོན་པ་དང་མགོ་ན་བ་མགོ་ཡུ་འཁོར་ཡ་ཆམ་ཚད་ཚ་ཞིང་གཟེར་བ་སོ་རླུང་ལབ་འདུག་ད་འདི་ཡིན་ཏེ་ཁོ་རང་གི་མིང་ཁོ་རང་ག་རེ་ལབ་ཡོད་རེད་ལབ་ན་ར་གི་ད་རྒྱབ་གསང་20་མ་རེད། རྒྱབ་ཕྱི་གསང་16ལ་འཛི་གི་ཧྥུང་ཧྥུ་ལབ་ནི་ར་གི་རླུང་གི་ད་མཁར་འདྲ་བོ། རླུང་གི་ཁང་པའམ་རླུང་གི་མཁར་འདྲ་བོ་ལབ་ཡོད་རེད། ད་འདི་ལ་འཛི་གི་ཧྥུང་ཚི་ལབ་ནི་རླུང་གི་མཚོ་ཆུང་ཆུང་། རླུང་གི་མཚེའུ་ལབ་པ་འདྲ་བོ་རེད། དེ་ག་རེ་ལབ་དགོས་རེད། རླུང་ཡོད་པ་དེ་ཆ་ཚང་ལ་འཛི་ང་ཚོ་རླུང་ཚད་ཀྱི་རྐྱེན་གྱིས་ནི་ཆམ་པ་ལ་སོགས་པ་གི་ཚ་བ་གི་རིགས་ན་ཚ་དེའི་རིགས་ལ་ཡང་དམིགས་བསལ་གྱི་ཕན་གྱི་ཡོད་པ་བྱས། དེ་ནང་བཞིན་སེམས་ཁམས་ལ་སོགས་པ་ལ་ཡང་ཕན་གྱི་ཡོད་རེད། ང་ཚོས་ཁ་སང་འགྲོ་ཚར་བ་གི་མདུན་དཀྱིལ་གསང་17ཡོད་ཨ། དེ་གཟུགས་པོ་ཡོངས་རྫོགས་ཀྱི་རླུང་གི་ན་ཚ་ལ་ཕན་ཡ་དེ་སེམས་དམིགས་བསལ་གྱི་སེམས་ཁམས་དང་འབྲེལ་བའི་རླུང་གི་ན་ཚ་ལ་73་17་དེ་ཡག་ཤོས་བྱས། དེ་ནས་དེ་དང་མཉམ་དུ་ཡིན་ཙི་གི་ག་ལ་བར་ང་ཚོ་མཁྲིས་སྲང་20་ཡིན་ཙི་གི་ད་རླུང་ཚད་ལ་སོགས་པ་ཆམ་པ་ནི་གི་རླུང་དང་ཚ་བ་གི་རྐྱེན་བྱས་པའི་ན་ཚ་མང་པོ་ཟིག་ལ་ཕན་གི་ཡོད་པའི་རྒྱུ་མཚན་ཅན་དེ་ལ་གང་ག་ད་འདི་འདུག་ཆམ་ཚད་དང་མིག་ཚ་ལ་གཟེར་ཤིང་ལ་སོགས་པ་དེ་མང་པོ་ཟིག་འདུག་དེ་ནས་དམིགས་བསལ་གྱི་ཚད་ནད་ངར་མི་ཐོན་པ་ལབ་འདུག་འོ་དེ་རིགས་ལ་ད་ཆམ་པ་དང་དེ་རིགས་ལ་དམིགས་བསལ་ཕན་གི་ཡོད་པ་བྱས། ལོང་ཀ་ནས་མིག་ཆུ་འཛག་པ། སྣ་ཁྲག་ཐོན་པའམ་སྣ་འཚང་བའམ་མཚེར་བའི་གཉན་ཚད། ད་སྣ་བ་འུར་འུར་འོང་བ། སོ་ན་བ། སྒལ་ཚིགས་རིང་ཞིང་གཟེར་བ། ད་མང་ཆེ་སྒལ་ཚིགས་ལ་ཤུགས་ཆེན་པོ་ཕན་གི་ཡོད་པ་བྱས། དམིགས་བསལ་གྱི་སྐེ་གི་ཚིགས་དེ་འདྲ་ལ་སྐེ་ཚིགས་དེ་རིགས་ལ་ཕན་གི་ཡོད་པ་བྱས། ཟ་འབྲུམ་དང་གློ་བོ་ཅན་གྱི་མིག་ཚད། རྒྱལ་མོ་ནས་ཁྲག་ཐོན་པ། མཐོང་བྱེད་དབང་རྩ་ཉམས་པ། འཕར་རྩ་མི་ཚོར་བ། དབང་རྩ་ཉམས་པ། གྲིབ་སྐྱོན་གྱིས་སྨྲ་མི་ནུས་པ། བརྒྱལ་ནད་སོགས་ལ་ཕན་ཚེ། ཁྱད་པར་དུ་མགོ་ན་བ་དང་ཀླད་པའི་ནད་རིགས། མིག་དང་རྣ་བ་ཁ་སྣ་བཅས་ཀྱི་ནད་དང་སྨྱོ་ནད། དབང་རྩའི་ཁོངས་གཏོགས་ཀྱི་ནད་རིགས་བཅས་ལ་རྒྱུན་སྤྱོད་ཅེས་གསུངས་ཤིང་། ང་ཚོ་སྐེ་ཚིགས་ལ་ཕན་དུས་སྐེ་ཚིགས་ལ་བཙག་གི་ཡོད་ན་ཡིན་གྱི་མིན་གྱི་འདི་བྱས་ན་འགྲིག་གི་ཡོད་རེད། སྤྱིར་བཏང་འདི་ལ་ཡིན་ཙི་གི་བཙག་སྟངས་མང་པོ་ཡོད་རེད། ད་དེ་ཁོ་རིམ་པ་རིམ་པ་འགྱུར་བ་འགྲོ་བཞག་གི་འདུག་ད་གལ་ཏེ་ང་ཚོ་སྐེ་ཚིགས་དང་དེ་རིང་ནས་སྐེ་འགུལ་སྐྱོད་བཏང་ཡ་དང་སྐེ་རིང་ནི་ར་དེ་ཡོད་ན་འདི་བྱས་ན་མཁྲིས་སྲང་20་ནས་20་ལ་བཙག་ལབ་གི་རེད། མཁྲིས་སྲང་20་ནས་ཕར་མཁྲིས་སྲང་ནས་གཞན་པ་གི་20་ཕྱོགས་ལ་དེ་ནི་ཁ་ཕར་སྒལ་ཚིགས་ཕྱོགས་ལ་བསགས་བཞག་ན་འགྲིག་གི་ཡོད་རེད། དེ་བཙག་སྟངས་གཅིག་བྱས། དེ་ནས་དང་པོ་དང་པོ་དེ་སྔོན་མ་ཡིན་ཙི་གི་ག་རེ་ལབ་དགོས་རེད་གོ། ཕལ་ཆེར་ད་ལོ་20་ཙམ་གི་སྔོན་དེ་རེད། དེའི་ཁ་ཐུག་ལ་ཁོ་རང་ཚོས་བཙག་སྟངས་ག་རེ་གསུང་གི་རེད་ལབ་ན་ད་ག་རང་གསུང་གི་རེད། གལ་ཏེ་ང་ཚོ་མཁྲིས་སྲང་20་གི་གཡས་པ་ལ་བཙག་གི་ཡོད་ན་མིག་གཡོན་པ་གི་ཁ་ཐུག་ལ་བྱས་ནས་ར་ཡར་ཏོག་ཙམ་ཁབ་རྩེ་གྱེན་དུ་སོང་ནས་བཙག་ལབ་གི་རེད། སྔོན་མ་གི་བཤད་སྟངས་དེ་རེད། ད་དེའི་གཞུག་གུ་ལ་ཕལ་ཆེར་དེ་ནས་ནི་དོན་རྐྱེན་དེ་ནས་མང་པོ་བྱུང་ཡོད་ས་རེད། དེ་ད་ཡིན་ན་དེང་སང་ཡིན་ཙི་གི་ཅི་ག་དུ་སོང་གི་མི་འདུག་ཡིན་གཅིག་མིན་གཅིག་ཡར་ཡར་ཁྱོན་ནས་འགྲོ་མ་བཅུག་མཐོ་མ་བཅུག་ཟེར། ཁབ་ཀྱི་རྩེ་དེ་ཡར་མཐོ་མ་བཅུག་ཟེར། ཡིན་གཅིག་མིན་གཅིག་སྣ་ཁུག་ལ། འདི་ང་ཚོ་གཡས་པ་བཙག་ཡོད་ན་ད་སྣ་རྩེ་རང་ལ་གཡས་གཉིས་ཆ་དེ་སྣ་གི་རྩེ་ལ་འདི་ཁབ་ཀྱི་རྩེ་དེ་སྣ་གི་རྩེ་ལ་ཕྱོགས་ནས་བཙག་ཟེར། དེ་ལ་ཉེན་ཁ་ཚ་བོ་ཡོད་རེད། འདིའི་འོག་ལ་འཛེག་ཀླད་པ་ལ་ཡོད་ར་ན་ཀབ་ལེབ་འོག་ནས། ཁེ་དེ་གི་ར་ཡར་ཏོག་ཙམ་བཙག་ཡིན་ན་ཀླད་པ་ནང་ལ་ཕ་གི་ཀླད་པ་ལ་ཁེ་དེ་ནས་དེའི་ནང་གི་དེ་ག་ལ་ཀླད་པ་ནང་ཁྲག་ཤོར་ཡ་ལ་སོགས་པ་ཛ་དྲག་གི་ནད་པ་ཡོང་གི་རེད་ལབ་ནས་ཁོ་ཚོ་འགྲེལ་བཤད་རྒྱག་གི་འདུག་ཨ། དེ་དཔེ་གལ་ཆེན་པོ་ཡོད་རེད། དེ་བཞིན་དུ་ང་ཚོ་ག་དུས་ཡིན་ན་ཡང་ཡར་བཙག་མི་དགོས་ཆེད་སྣ་སྒོའི་ཕྱོགས་ལ། སྤྱིར་བཏང་ཚེ་སྔོན་མ་ང་ཚོ་ཡིན་ཏེ་ང་ཚོ་དེ་འདྲ་གི་མིག་གི་དེ་ལ་ཚིག་རྒྱུན་རིང་པོ་བཙག་རེད་བཙག་གི་ཡོད་རེད། ཡིན་ན་ཡང་དེ་ག་ལ་གོ་དེ་ཁོ་རང་ཚོ་ང་ཚོའི་ད་དེ་མགོ་ན་ཡང་དང་དེ་རིང་དུ་ཤུགས་ཆེན་པོ་མ་བྱས་གཏིང་རིང་པོ་མ་བཙག་ཡིན་གྱི་ར། ཀེ་ཀེ་དཀའ་ངལ་འདི་བྱུང་ཡོད་མ་རེད། སྔོན་མ་ཐེངས་མ་གཅིག་མི་གཅིག་ལ་ཡང་དེ་སྐྱེ་དམན་ཟིག་ག་དེ་འདྲ་ཟིག་བྱུང་སོང་། ཐེངས་མ་གཅིག་དེ་ཟིན་ཏོག་ཙམ་བཙག་སྟངས་ཏོག་ཙམ་ཏོག་ཙམ་འདི་ཅི་ཡིན་ཟེར་ར་གཏིང་རིང་པོ་ཏོག་ཙམ་ཉི་མ་ཁ་ཤས་ཟིག་མགོ་ཡུ་འཁོར་ནས་དཀའ་ལས་སྤྲད་སོང་། དེ་ནས་མགོ་ཡུ་འཁོར་སོང་ལབ་སོང་། དེ་ནས་འདི་དེ་ཁ་སང་ཁབ་བཙགས་ནས་ང་མགོ་ཡུ་འཁོར་སོང་ལབ་སོང་། དེ་ནས་དེའི་གཞུག་གུ་ང་ཡང་བསམ་བློ་འཁོར་སོང་། འོ་ད་ཏན་ཏན་ཏན་གྱི། དེ་ནས་དེའི་གཞུག་གུ་སྨན་མགོ་ཡུ་མགོ་འཁོར་ཡ་མ་རེད། ལྕགས་ཡ་ག་སང་གཞན་པ་བེད་སྤྱོད་བཏང་ནས་དེ་ཡག་པོ་ཕན་སོང་། ད་དེ་ལ་སོགས་པ་གི་དེ་དཔེ་མགོ་སྤྱིར་བཏང་ཟིག་གི་དེང་སང་ཁོ་ཚོ་དཔེ་ཉེན་ཁ་ཚ་བོ་བརྩི་གི་འདུག་ཏན་ཏན་དེའི་བར་ལ་དོན་རྐྱེན་མང་པོ་བྱུང་ཡོད་པའི་རྒྱུ་མཚན་གྱིས་རེད་བསམ་གི་འདུག་དེ་ལ་ཡིན་གཅིག་མིན་གཅིག་གཟབ་གཟབ་བྱས། ད་གང་ལྟར་ཡར་མཐོ་ཡར་གྱེན་དུ་མ་བཙག་ག་གྱེན་དུ་རག་མ་ར་སྣ་རྩེ་ཕྱོགས་ལ་བཙག་ཡ་དེ་གལ་ཆེན་པོ་བྱས། དེ་ནས་གལ་ཏེ་ཡང་ང་ཚོ་འདི་གཅིག་གི་རེད། ང་ཚོ་ལས་སང་དྲན་ས་ཁབ་ཏུ་ལ་འཛུགས་གི་ང་ཚོ་ཁ་ལ་མི་མ་ཐུབ་པ་སྐད་ཆ་བཤད་མ་ཐུབ་ཡ་ལ་སོགས་པ་གི་དེ་འདྲའི་གི་གཅིན་སྙི་རླུང་སྲོག་འཛིན་དང་གཅིན་སྙི་འཁྲུག་ཡ་གི་ན་ཚ་མང་པོ་ལ་བེད་སྤྱོད་གཏོང་གི་རེད། དེའི་ཁབ་ཏུ་ལ་འཛུགས་ཁབ་ཏུ་ད་ག་རང་བྱས་ནས་ར་གི་མར་མིད་པ་ཕྱོགས་ལ། མ་མགལ་ཕྱོགས་ལ་ད་ག་རང་བཙག་ནས་ར་མར་ཁབ་ཏུ་བཙག་ནས་ར་གི་བཙག་ཡ་དེ་བྱས། ད་དེའི་ཁབ་ཏུ་ལ་འཛུགས་གི་ད་ཅི་ང་ཚོ་འདི་མཁྲིས་སྲང་12་དེ་ལེན་མ་སོང་ང་། ད་དེའི་ལ་འཛུགས་གི་ང་ཚོ་སྐད་ཆ་བཤད་མ་ཐུབ་ཡ་དང་དེའི་རིགས་ལ་གི་འཛུགས་གི་ང་ཚོ་འདི་མཉམ་དུ་འཛུགས་གི་མཁྲིས་སྲང་20། མཁྲིས་སྲང་12། འདི་ག་ལ་གོ་བསམ་སེ་སྲང་17། ཁོ་ཚོ་གསུམ་མཉམ་དུ་བཙག་གི་རེད། དེ་གཅིག་བྱས། དེ་ནས་ཡང་དེའི་སྒང་ལ་ཡང་ཅིག་གལ་ཏེ་ང་ཚོ་ཀླད་པ་གི་ཁྲག་གི་འཁོར་སྐྱོད་ཞན་པོ་བྱས་དེ་དཔེ་གྲིབ་སྐྱོན་ཕོག་ཡ་དེ་འདྲའི་གི་རྐྱེན་གྱིས་ནི་ར་གི་དཔེ་ཀླད་པ་ནང་གི་ཁྲག་གི་འཁོར་སྐྱོད་སྐྱོ་བོ་དེ་འདྲ་ཡོད་ན་དེའི་སྒང་ལ་ཡང་ཅིག་སྒང་སྲང་10་ཐམ་པ་བསྡེབས་ནས་ར་གི་སྲང་བཞི་ཕྱོགས་གཅིག་ལ་སྲང་བཞི་བཞི་བྱས་ནས་སྲང་བརྒྱད་དུ་བཙགས། དེ་ནས་རེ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 ་བྱས་ནས་སྐར་མ་རེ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 ་སོར་སྐོར་གཅིག་ཁབ་ནི་དཔེ་བྱས་ན་སྒང་སྲང་10་པ་གཉིས་ཀ་མཉམ་དུ་སོར་སྐོར་སྐར་མ་1་བྱས། མཁྲིས་སྲང་20་གཉིས་ཀ་མཉམ་དུ་སོར་སྐོར་སྐར་མ་1་བྱས། དེ་ནས་མཁྲིས་སྲང་12་གཉིས་ཀ་མཉམ་དུ་སོར་སྐོར་སྐར་མ་1་བྱས། དེ་ནས་བསམ་སྲང་17་གཉིས་ཀྱི་མཉམ་དུ་དེ་རིང་སོར་སྐོར་སྐར་མ་1་བྱས་ཡ་ལ་སོགས་པ་གི་དེའི་རིགས་དེ་བེད་སྤྱོད་བཏང་བསྡད་ཀྱི་རེད། དེ་ནས་དེ་ནང་བཞིན་གྱི་གང་ལྟར་ང་ཚོ་འདིའི་ག་ལ་གོ་ཀླད་པ་དང་འབྲེལ་བ་ཡོད་པ་དང་དམིགས་བསལ་གྱི་འཇམ་དཔྱད་མ་རེད། ཕྱི་ལོགས་ཀླད་པ་གི་ཡལ་ག་ནས་ཚུར་ཕྱི་ལོགས་ལ་སྟོན་ས་གི་དཔེ་གསང་གཙོ་བོ་ཆགས་བསྡད་ཀྱི་རེད། དེའི་རྐྱེན་གྱིས་ནི་དེ་ཡང་ཕར་ཀླད་པ་ལ་ཡང་དཔེ་དམིགས་བསལ་ཕན་གྱི་ཡོད་ས་རེད། དེ་བཞིན་དུ་ཀླད་པ་གི་ན་ཚ་མང་པོ་ཟིག་དང་ཁོ་བེད་སྤྱོད་གཏོང་གི་ཡོད་རེད། ཀླད་པའི་ནད་རིགས་དང་མིག་དང་རྣ་བ་ཁ་སྣ་བཅས་ཀྱི་ནད་ དང་ཟེར། སྨྱུང་གནས་དབང་རྩའི་ནད་ལབ་འདུག་དེ་བཞིན་དུ་སེམས་ཁམས་ཀྱི་ན་ཚ་ལ་ཡག་པོ་ཕན་གྱི་ཡོད་པ་བྱས། དེ་ནས་དེ་ནང་བཞིན་ང་ཚོ་ཐོག་མ་སྐད་ཆ་བྱུང་སོང་། ང་ཚོ་གཉིད་མ་ཁུག་ཡ་ལ་སོགས་པ་གི་དེ་འདྲའི་དེ་ཡུལ་ལ་འདི་20བྱས། དེ་ནས་དེའི་ཟུར་ལ་ཡོད་པ་གི་གཉིད་ཁུག་བསང་ལ་སོགས་པ་གི་རྩ་ཤེས་བསང་ཁོ་ཚོ་མཉམ་དུ་བེད་སྤྱོད་གཏང་གི་ཡོད་རེད། དེ་ནས་ལག་ཐབས་ཟེར་གི་ཁབ་རྩེ་མིག་ཐད་དུ་བསགས་ནས་ཁབ་ལེ་ཀོ་ཚར་གཉིས་གསུམ་ནས་གཅིག་བར་བཙག་འདུག་ལབ་འདུག་ད་ང་ཚོ་འདི་ཏོག་ཙམ་རྗེས་མ་འདི་འགྱུར་བ་གཏང་དགོས་ཆེ་གི་རེད། དེ་བཞིན་དུ་སྣ་དགུ་ལབ་བཞིན་སྣ་རྩེ་ལབ་བཞིན་ན་ཡག་ཤོས་རེད། དེ་བཞིན་དུ་གང་ལྟར་ང་ཚོ་འདི་ལ་འདི་དཔེ་ཕར་བཙག་ཡ་དེ་ཤུགས་ཆུང་ཆུང་ཡིན་པའི་ཆ་ནས་དེ་འདྲའི་དཀའ་ངལ་འཕྲད་ཀྱི་ཡོད་མ་རེད། མ་གཏོགས་པའི་གཞན་གཏིང་རིང་པོ་བཙག་ན་ཡང་དཀའ་ངལ་འཕྲད་ཀྱི་ཡོད་ས་རེད། དེ་ནས་དེ་ནང་བཞིན་གྱི་ཁོ་ཚོས་ཡང་འདི་ལབ་ཀྱི་འདུག་དམིགས་བསལ་ང་ཚོ་གྲིབ་སྐྱོན་ཕོག་ན་གཟུགས་པོ་ཆ་ཚང་འགུལ་སྐྱོད་བཏང་མ་ཐུབ་ཡ་ལ་སོགས་པ་དེའི་རིགས་ལ་ཡིན་ཙིག་ཡང་ད་ག་རང་བྱས་ནས་ར་གི་འདི་ལ་བཙག་ནས་ར་གི་དཔེ་གཏིང་རིང་པོ་བཙག་ནས་ར་གི་དཔེ་གསོར་བཀོལ་ཤུགས་ཆེན་པོ་བྱས་ན་དེ་ལ་ཕན་གི་འདུག་ལབ་གི་འདུག་ཏག་ཏག་འདི་རེད། གྲིབ་སྐྱོན་དང་ད་ཅི་ཞུ་བ་ནང་བཞིན་གྲིབ་སྐྱོན་དང་སྐད་ཆ་བཤད་མ་ཐུབ་ཡ་ཁ་ལག་མིད་མ་ཐུབ་ཡ་དེའི་རིགས་ལ་བེད་སྤྱོད་བཏང་ཡ་དེ་བཙག་ཚར་བའི་གཞུག་གུ་གསོར་བཀོལ་དཔེ་ད་ཅི་ཞུ་བ་ནང་བཞིན་སྐར་མ་1་གང་དེར་གསོར་བཀོལ་དཔེ་ཤུགས་ཆེ་ཟིག་བྱེད་དགོས་གི་ཡོད་རེད། གསོར་བཀོལ་དང་འཐེན་བཙག་ལ་སོགས་པ་དེ་གསོར་བཀོལ་གྱི་རྒྱབ་ལོགས་དེ་གང་ག་ནས་གསོ་ཐབས་ལབ་གི་རེད། གསོ་ཐབས་ལབ་ཡ་དུས་ག་རེ་ལབ་གི་རེད་ལབ་ན། ཁབ་འདྲ་བོ་འཛིན་གི་ཁབ་བསྐོན་འཛིན་གི་ཕྱེད་ཀ་ཙམ་ཙམ་མ་གཏོགས་མ་བསྐོར་ར་བྱེད། གཞན་པ་འཛིན་གི་ཁབ་གཞུང་བ་འཛིན་གི་འདི་ནི་ཁབ་དཔེ་སྐོར་ར་ཡོངས་རྫོགས་སུ་རྒྱབ་བཅུག་ཁབ་ཀྱི་ཁོ་རང་སྐོར་ར་ཆ་ཚང་སུ་རྒྱབ་བཅུག་ན་འགྲིག་གི་ཡོད་རེད། ད་འདི་འཛིན་གི་ཁབ་ཁོ་རང་ཕྱེད་ཀ་ཙམ་མ་གཏོགས་ཕྱེད་ཀ་ཙམ་མ་གཏོགས་སྐོར་ར་མ་བཅུག་ཡ་བྱས། དེ་ནི་དཔེ་ག་ཚད་མང་པོ་བྱས་ན་འགྲིག་གི་ཡོད་རེད། གཟེར་ཚད་ཆུང་ཆུང་ཡིན་པ་ལ་མགྱོགས་པོ་བྱས་ན་ར་གི་གསོ་ཐུབ་ཡ་དེ་རིགས་ཀྱི་ནུས་པ་ཤུགས་ཆེན་པོ་ཡོད་ས་རེད། གལ་ཏེ་ཡང་ཁ་ཤས་ཀྱིས་འདི་བྱས་ན་ར་གི་གཏིང་རིང་པོ་བཙགས་ན་ཡང་དེ་དུས་ལ་དཔེ་ཕན་གི་འདུག་ལབ་གི་འདུག་ད་མེ་བཙའ་གསུམ་ནས་བདུན་བར་བསྲེག་པའམ་སྐྲ་རྐང་གི་དུས་ཡུན་སྐར་མ་10་ནས་15་བར་གསོ་བ་བྱེད། ཁབ་ཚུར་དབུགས་སྒྲིབ་འབྱུང་ལ། མིག་འབྲས་དང་དཔྲལ་བ་ལྕེ་རྩིབ་བཅས་ལ་ཁྱབ་པར་འགྱུར། ད་ཁོ་ཚོར་བ་འདི་ག་རྩ་གི་རྒྱུ་ལམ་འབྲེལ་བ་ཤུགས་ཆེན་པོ་ཡོད་པའི་རྩ་དཀར་དང་ཀླད་པ་དང་འབྲེལ་བ་ཡོད་པའི་ཆ་ནས་ཁབ་ཚུར་དེ་དེར་ཡར་མར་ཁྱབ་དགོས་ཤུགས་ཆེན་ཁྱབ་གི་རེད། དེ་ནས་གསང་སྟོད་དང་གསང་ལྡེམ་ཡིན་ཙི་གི་བསམ་སེའི་རྩ་དང་མཁྲིས་རྩ། བདག་མཁྲིས་རྩ་བཅས་ཀྱི་འདུས་གསང་སྙིང་འདིའི་སྐབས་དུས་ལ་འཛི་གི་རྩ་གསུམ་མཉམ་དུ་འདུ་གི་ཡོད་རེད། རྩ་སྒོ་འབྱེད་ལ་རྩ་ཕྲན་སངས་ཤིང་རླུང་ཁྲག་སྙོམས་པ། རླུང་རྒྱུད་ལ་ཚ་བ་སེལ་ཞིང་མགོ་བོ་བདེ་བ་མགོ་ད་ན་བ་ལ་སོགས་པ། སྒོ་འབྱེད་ལ་མིག་གསལ་ཞིང་རིག་པ་འཕེལ་བར་བྱེད། དེ་དང་རྒྱབ་གསང་14། རླུང་གསང་4་པ། གསང་གསང་5་པ། རྩ་ཕྱི་གསང་2་པ་བཅས་བསྡེབས་པའི་ཆམ་ཚད་རྗེས་ནས་མགོ་ན་བ་སེལ། ད་མགོ་ན་བ་དེ་རིགས་ལ་ང་ཚོ་དཔེ་མང་པོ་བེད་སྤྱོད་བཏང་བསྡད་ཀྱི་རེད། ཡང་ན་སྒང་གསང་18་དང་23། བསམ་གསང་20་ཐམ་པ། 23། རྩ་ཕྱི་གསང་2་པ། སྒང་གསང་2་པ། རླུང་གསང་4་པ་བཅས་བསྡེབས་པའི་མཐོང་ཆེན་དབང་རྩ་ཉམས་པ་དང་རྒྱལ་མོ་ནས་ཁྲག་ཐོན་པ། ད་འདི་རིགས་ནི་གི་སྐབས་ཀྱི་མིག་ལ་བཅོས་ཡག་གི་གསང་ལྡེབ་ཁ་ཤས་ཤིག་སླེབས་སོང་ང་། ཡང་ང་ཚོ་འདི་གསང་ལྡེབ་བཙལ་ཡ་དེ་འདི་ཡོད་རེད། གསང་སོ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 ་གི་གཤམ་དེ་ལ་ཡང་གསང་ལྡེབ་ནང་གསང་ལྡེབ་ཅིག་ཡོང་གི་འདུག་དེ་དང་། དེ་ནི་ང་ཚོ་མིག་གི་རྗེས་མ་ཡོང་ཡག་གི་ལེའུ་བརྒྱད་པ་གི་ན་ཚ་སོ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 ་གི་སྐབས་དུས་ལ་གསང་ལྡེབ་ཟེར་བ་རེད། ཁོང་གཉིས་ཀྱི་ད་མང་ཆེ་དེ་གཅིག་གྱུར་རེད། ཡིན་ན་དེའི་བར་ལ་ཡང་དེ་རེད་གསང་གཅིག་གཉིས་རེ་མ་འདྲ་ཡོད་རེད། དེ་བཞིན་དུ་ཁོང་གཉིས་ཀ་མཉམ་དུ་ཟུང་འབྲེལ་བྱས་ནས་བེད་སྤྱོད་བཏང་ཐུབ་པ་ཡིན་ན་ཏན་ཏན་ཕན་པོ་ཡོད་རེད། དེ་ནས་རླུང་གསང་11། སྙིང་ཐུམ་གསང་དྲུག་པ། ཕོ་གསང་36། མཆིན་གསང་གསུམ་པ་བསྡེབས་པའི་ཁྲག་ཤེད་མཐོ་བ་སེལ། ཁྲག་ཤེད་མཐོ་བ་ལ་ཡག་པོ་ཕན་གྱི་ཡོད་རེད། འདི་ལ་རླུང་གསང་11་འདུག་ཨ། ཁ་སང་ང་ཚོ་ཞུས་ཡིན་པ། དེང་སང་ཁ་ཤས་ཀྱིས་འདི་བྱས་ནས་རླུང་གསང་11་ནས་མར་ཤར་རྒྱག་སྙིང་གསང་གསུམ་པ་ཟེར་བ་དེ་ཕུག་ནས་ར་ཕུག་ལབ་རུང་གང་ལྟར་གཏིང་རིང་པོ་བཙགས་ནས་ར་གསོར་བཀོལ་ཤུགས་ཆེན་པོ་བྱས་ནས་ར་ཁྲག་ཤེད་ཆག་ཡ་བྱེད་ཀྱི་འདུག་ལབ་ཡིན་པ། དེ་ནས་མཆིན་གསང་གསུམ་པ་ཡིན་ཟེར་གི་འདི་གཅིག་མཆིན་པ་དང་འབྲེལ་བ་ཡོད་པ་གི་ན་ཚ་མགོ་ན་ཡ་དང་ཁྲག་ཤེད་མཐོན་པོ་ཆགས་ཡ་ལ་སོགས་པ་གང་ག་ལ་དཔེ་ཕན་གི་རེད། རླུང་གསང་དང་འདྲ་བོ་འདྲ་བོ་གི་མཐེ་བོང་གི་ཟུར་ལ་ཡོད་ཨ། ཡ་ཡ། ད་བར་གསང་སྐར་མ་15། སྐར་མ་11་ནས་མར་ཁ་ཐུག་ལ་ཐིག་ཟིག་འཐེན། དེ་ལྟེ་བ་ནས་ཚུར་འཕྲེད་ཐིག་ཟིག་འཐེན། དེའི་ཐིག་གཉིས་ཀ་འབྲེལ་མཚམས་དེ་མཁྲིས་གསང་26་དེ་ཡིན་པ་བྱས། ཁ་སང་ལ་ཡིན་པ་ང་ཚོ་སྐེ་རགས་རྩ་གི་གསང་དང་འདུས་ས་དེ་རེད། མཁྲིས་རྩ་དང་འདུས་ས་དེ་རེད་ལ་ཡིན་པ། ད་སྐེ་རགས་རྩ་གི་གསང་གི་ན་ཚ་ཡོངས་རྫོགས་དེ་འདིའི་མཁྲིས་གསང་འདིའི་26་གི་རྒྱུད་ནས་ར་གི་བཅོས་གི་ཡོད་རེད། དེ་མ་ཡིན་པའི་སྐེ་རགས་རྩ་ཁོ་རང་སྒང་ལ་གསང་གཅིག་གི་ཡོད་མ་རེད། ཕན་ནུས་འཛུགས་སུ་སྨན་ན་ཞིང་གཟེར་བ་དང་ཟླ་མཚན་མི་སྙོམས་པ། སྐྲངས་པ་དཀར་པོ་འཇམ་པ། པུས་ནུ་ལུག་པ། ད་དེར་ནི་མ་གི་བསྡམ་མ་ཐུབ་པ། ཕྱི་ནང་འདེབས་པ་བཞིན་སྐེད་པ་སྐྲང་བ། སོས་མེད་ཀྱི་གཉན་ཚད། པུས་ནུ་གྱི་གཉན་ཚད་སོགས་ལ་ཕན། དེ་ནི་དེའི་ནང་ན་ཁ་སང་འདི་བཞིན་ཡིན་པ། གྲོད་ཁོག་ཕར་སྐུམ་ཡ་ལ་ཕན་གི་རེད། སྐེ་རགས་རྩ། སྐེ་རགས་རྩ་ལབ་རུང་ཁོ་རང་གི་བྱེད་ལས་གཙོ་བོ་དེ་ད་ག་རང་རེད། ང་ཚོ་གྲོད་ཁོག་ཚུར་བསྡམས་ནས་ར་དོན་ལྔ་སྣོད་དྲུག་ད་ང་ཚོ་ཁོ་ཚོས་འདི་ལབ་གི་རེད། རྐང་པ་གི་རྩ་དྲུག་ཡོད་ར། རྩ་དྲུག་དེ་འདིར་ནི་མར་གྱེན་ཐུར་དུ་རྒྱུ་བསྡད་ཡོད་ར། འདིའི་སྐེ་རགས་རྩ་དེ་འདི་ཕར་སྐེད་པ་གི་བརྒྱུད་ནས་ར་རྩ་དྲུག་གང་ག་ཚུར་སྡོམ་སྡོམ་བྱས་ནས་བསྡམས་བསྡད་ནི་དེ་རེད་ལབ། ང་ཚོ་དུག་ལོག་ལ་སྐེ་རགས་བཅིངས་པ་ནང་བཞིན་བྱས་ནས་བསྡམས་བསྡད་ནི་དེ་རེད། དམིགས་བསལ་གྱི་དེ་ནང་བཞིན་གྱི་གྲོད་ཁོག་ཡོད་ར། མ་ལུས་ཡ་ལ་སོགས་པ་གི་དེའི་རིགས་དེ་ཚོད་འཛིན་བྱེད་ནི་དེ་སྐེ་རགས་རྩ་རེད་ལབ་གི་རེད། དེའི་གཞི་དེ་གང་ལྟར་སྐེ་རགས་རྩ་གི་བྱེད་ལས་ཉམས་ཡོང་ན་ད་དེ་ནི་དཀའ་ངལ་དེ་གང་ག་ཡོང་གི་ཡོད་པའི་ཆ་ནས་དེའི་རིགས་གང་ག་ལ་ཕན་གི་རེད། དེ་ནས་དེ་ནང་བཞིན་གྱི་ལག་ཐབས་འཛིན་གྱི་ཁབ་རྩེ་གཙོ་བོ་ལས་སྐོར་ཚར་5་ནས་ཚུན་1་བར་བསྲེག་པ་བྱེད། མེ་བཙའ་5་ནས་7་བར་བསྲེག་པའམ་སྐྲ་རྐང་གི་དུས་ཡུན་སྐར་མ་30་བར་གསོ་བ་བྱེད། སྐམ་པོ་བཟོ་ཡ་གི་སྐབས་དུས་ན་འདི་ང་བཅུག་བཞིན་ཡིན་པ། ཡང་མིན་ན་འདི་ཅི་ནི་ཚུར་ར་བཙགས་བཞག་ན་འགྲིག་གི་ར། ཚུར་ར་བསྙལ་ན་ར། གང་ལྟར་ཕ་ར་སྐབས་དུས་ལ་སྲང་ལ་བཙུགས། བཙུགས་ཚར་བའི་གཞུག་གི་ཁབ་ཚོར་ལས་ཚར་བའི་གཞུག་གི་ཚུར་ར་ཕྱི་ལོགས་ལ་འཐེན། པགས་ཀོག་བརྒྱུད་ནི་ར། ད་དེ་ཤ་པགས་གཉིས་ཀྱི་པགས་རོ་གི་ཚུར་ལུས་ཀྱི་དཀྱིལ་ལ་ཕ་ར་མདུན་ལ་ཚུར་ར་བཙགས་བཞག་ན་འགྲིག་གི་ཡོད་ར། ཡང་མིན་ན་མ་ར་སྲུབས་མེད་ཕྱོགས་ལ་མ་ར་བསགས་ནི་ར་གི་བཙགས་ན་ཡང་འགྲིག་གི་ཡོད་རེད། གང་ལྟར་ག་བ་ཤ་སྒྲོམ་མཐུག་པོ་དང་ག་བ་ཚུར་ལུས་ཤུགས་ཆེ་ཡོད་ན་ད་རང་གི་ཕྱོགས་ལ་ཡང་ཙི་གི་བསགས་ནི་ར་གི་བཙགས་བཞག་ན་འགྲིག་གི་ཡོད་རེད། 27་28་སོགས་དེ་དམིགས་བསལ་མེད་པ་བྱས། དེ་གཙོ་མང་ཆེ་དེ་ད་རང་བྱས་ན་རང་ལུས་ཀྱི་ན་ཚ་ལ་བེད་སྤྱོད་བཏང་ན་འགྲིག་གི་ཡོད་པ་བྱས། དམིགས་བསལ་གྱི་29་དེར་ཡང་དེ་རེད་ན་རྐང་པ་དང་དེ་ན་སྐྱི་མིག་གི་ན་ཚ་དེ་རིགས་ལ་ཙི་གི་29་དེ་ཡང་བེད་སྤྱོད་བཏང་བསྡད་གི་རེད། གསང་དེབ་མང་པོ་གི་ནང་29་དེ་ཡོང་བསྡད་གི་རེད། དམིགས་བསལ་གྱི་སྐྱི་མིག་གི་ན་ཚ་གི་རིགས་ལ། དེ་ནས་མཁྲིས་སྲང་30་ཐམ་པ་ཡིན་ཙི་གི་གསང་གནས་ཡིན་ཙི་གི་སྤྱི་གཙུག་མགོའི་རྒྱབ་ཀྱི་གོང་མོའི་ནང་ངམ། སྤྱི་གཙུག་འབུར་བོའི་རྩེ་དང་གཞུག་ཆུང་བར་གྱི་རྒྱབ་ངོས་སུམ་ཆ་གཅིག་གི་སར་ཡོད། ད་འདི་ག་ལ་གཞུག་ཆུང་བར་མ་གཏོགས་པའི་ང་ཚོ་རྒྱབ་གསང་གཉིས་པ་མི་འདུག་ཨ། གསང་ཚིགས་ཀྱི་གཤམ། གཞུག་ཆུང་དང་འདྲེས་མཚམས་ཀྱི་དེའི་སྒང་ལ་ཡིན་ཙི་གི་དེ་ལ་ཨི་ཁུང་ཟེར་བ་རེད། དེ་དང་ད་ལྟ་ཁོ་རང་གི་འགྲེལ་བཤད་རྒྱག་ལ་དེའི་ཨི་ཁུང་དེ་དང་དེའི་ཨི་ཁུང་དེ་ན་ང་རང་ཚོའི་ཁ་སང་རྒྱབ་གསང་གཉིས་པ་ཡོད། རྒྱབ་གསང་གཉིས་པ་དང་སྤྱིའི་ཚིགས་མིག་རུས་འབུར་ཁོ་གཉིས་ཀྱི་བར་དུ་དེ་ཡིན་ཙི་གི་ཆ་གསུམ་ལ་བགོས་གི། རྒྱབ་ལོགས་ནས་ཚུར་ར་མདུན་དུ་སུམ་ཆ་གཉིས། མདུན་ནས་ཕར་ར་རྒྱབ་ཏུ་སུམ་ཆ་གཅིག་ད་གང་ལྟར་དེའི་ས་ལ་ཡོད་རེད་ལབ་ནས་འགྲེལ་བཤད་བརྒྱབ་སོང་ཨ། ད་རང་ལ་གསང་ད་ག་རང་ཁེལ་གི་ཡོད་རེད། སྤྱིར་བཏང་ཟིག་གི་ཁོ་རང་གི་ད་ལྟ་ནམ་རྒྱུན་ཟིག་ཡང་འདི་གསུང་གི་རེད། དེ་ཁོ་རང་གི་ད་ལྟ་འདི་ལྟད་མོ་ནང་ལ་ད་ག་རང་འདུག་ཁོ་ཉེ་དུས་ཟིག་གི་རྐང་པ་འོག་མ་དེ་མ་རེད་པས་ཁ་ཐུག་ལ་བརྐྱངས། རྐང་པ་མདུན་མ་དེ་བཀུག་ནས་ར་གི། ང་ཚོ་གཟི་ཚན་ཟིག་གི་90་ཐམ་པ་བྱས་ནས་ར་གི་བཀུག་དེ་ཟིག་གི་ཕ་གི་དེ་ང་ཚོ་ཤ་སྒྲོམ་དུ་ཀོང་ཀོང་ཆགས་འགྲོ་གི་འདུག་ཨ། ཡིན་ནའང་ང་ཚོ་ནམ་རྒྱུན་མང་བཙག་དུས་མང་ཆེ་དེ་སྐེད་པ་དང་ཕོ་རོག་ང་ཚ་ན་བ་དེ་རེད་བེད་སྤྱོད་བཏང་གི་ར། དེ་བྱེད་དུས་ཁོ་རང་གཅིག་པོ་ལ་བསམ་བློ་མི་བཏང་བྱས་ནས་གང་ག་མ་རེད་ཉལ་ནས་བཙག་གི་ཡོད་ར། ཉལ་ནས་བཙག་ན་ཡང་མ་འགྲིག་ག་དེ་ཡོད་མ་རེད། ཡིན་ན་ཧ་མ་གོ་གཅིག་ཡོད་མ་རེད། ད་མི་ཁ་ཤས་ཟིག་འདི་ཡོང་གི་འདུག་ཨ། དེ་ནི་ད་རང་འདི་མྱོང་ཡོང་དུས་རང་བཞིན་གི་མ་རེད་ཀོང་ཀོང་ཆགས་འགྲོ་གི་རེད། འདི་ཁ་ཐུག་གི་ཉལ་ཡ་འདྲ་བོ་ད་ཅི་འདི་ཅི་ནི་ས་ག་ཉལ་ན་རང་བཞིན་གི་ཀོང་ཀོང་ཆགས་འདུག་ང་རང་ཚོ་ཡར་ཁ་ཐུག་ག་ལངས་ན་འདི་ཕུང་ཀོ་རུས་པ་གི་རྒྱབ་ལོགས་དེ་ལ་ཀོང་ཀོང་འཛུལ་འདུག་ཨ། འོ་དེའི་དཀྱིལ་དུ་ཆགས་ཀྱི་ཡོད་རེད། དེ་ནས་ཕན་ནུས་ཟིག་གི་ལུས་བཤལ་འགྲིབ་པ་དང་ལུས་ཟུངས་ཟད་པ། སྐེ་ཚིགས་གཟེར་བ་གཟེར་ལ་ཡུན་དུ་འཁོར་མི་ནུས་པ། གཟའ་འབྲུམ་ཕོ་རོག་དབང་རྩ་ན་བ། ཆམ་ནད། དབང་རྩ་ཉམས་པ། ད་ག་རྩ་བར་གྱི་ནུས་པ་དེ་ཉམས་བསྡད་ནས་རྐང་བ་ཞབས་བྲོ་དེ་ཅི་བདེ་བ་དེ་འདྲའི་ལ་གོ་ན་འགྲིག་གི་རེད། གྲང་རླུང་གི་རྐང་པ་སྦྲུལ་ལ་མི་བཟོད་པ། སྤྱི་གཙུག་གི་གཉན་ཚད་སོགས་ལ་ཕན། ད་དེ་ནང་བཞིན་གྱི་ང་རང་ཚོའི་ད་ཅི་བཤད་ནང་བཞིན་གྱི་ད་ལུས་བཤལ་འགྲིབ་པ་ད་གྲིབ་སྐྱོན་དང་དེ་རིགས་ག་རེ་ཡིན་ན་གཟུགས་པོ་གི་ཕྱེད་ཀ་དེ་ཅིག་སྦྲིད་པ་ལ་སོགས་པ་གི་འགུལ་སྐྱོད་མི་ཐུབ་པ་ལ་སོགས་པ་གི་དེ་རིགས་གང་ག་གོ་ནས་འགྲིག་གི་ཡོད་རེད། དེ་བཞིན་དུ་མཉམ་དུ་ཁ་སང་ཞུས་ནང་བཞིན་གྱི་ང་ཚོ་ཕུང་རོ་དབང་རྩ་ལ་དཔེ་ཡག་པོ་ཕན་གི་ཡོད་རེད། ཕུང་རོ་དབང་རྩ་དམིགས་བསལ་གྱི་འདིའི་ཕུང་རོ་དབང་རྩ་སྐེད་པ་བརྒྱུད་ནས་ར་གི་ང་ཚོའི་ལག་གི་གཡས་གཡོན་ཕྱི་ཟུར་ལ། མཁྲིས་རྩ་རྒྱུ་ས་གི་རྩ་ལམ་ནས་ན་ཚ་ཤུགས་ཆེན་པོ་བཏང་གི་ཡོད་ན་ད་འདི་30་ཡིན་གྱི་མིན་གྱི་བེད་སྤྱོད་བཏང་དགོས་ཀྱི་ཡོད་རེད། དེ་ལ་ཕན་ཡག་གི་གསང་གཙོ་བོ་ཟིག་རེད། དེ་བཞིན་དུ་གང་ལྟར་དེ་ལ་དེ་བེད་སྤྱོད་བཏང་གི་རེད། དེ་ནས་ལག་ཐབས་ཡིན་ཟིག་གི་ཁབ་རྩེ་ཚུན་1་ནས་2་བར་བཙགས་པ། ད་དངོས་གནས་ལབ་ན་ད་ག་རང་བྱས་ནས་ཁབ་རིང་པོ་ཧ་ལམ་དང་པོ་ཚུན་3-4་འགྲོ་གི་རེད། ད་གང་ལྟར་ཁབ་ཀྱི་ཚོར་བ་སླེབས་དགོས་གི་རེད། དེ་ནི་ཕར་བཙགས་བཞག་དུས་དེ་ཁབ་ཀྱི་ཚོར་བ་མ་སླེབས་བར་དུ་ཁབ་ཀྱི་ཚོར་བ་དེ་ག་རེ་བྱེད་ཀྱི་རེད་ལབ་ན་དེའི་རྩ་ལ་ཁེལ་ཡོང་དང་རང་བཞིན་གྱི་རྐང་པ་གང་ག་འགྲིལ་གི་རེད། རྐང་པ་གང་ག་མར་འགྲིལ་དགོས་ཀྱི་རེད། རྐང་པ་མིག་གི་རྐང་མགོ་ཞུ་ལ་དེའི་ཚོར་བ་དེ་མ་སླེབས་ན་གསང་ལ་ཡག་པོ་རྩ་ལ་ཡག་པོ་ཁེལ་མེད་པའི་རྟགས་ཟིག་རེད། དེ་བཞིན་དུ་དེ་ཡིན་གྱི་མིན་གྱི་ཚོར་བ་དེ་གང་ཐུབ་ཐུབ་དེ་བྱས་ནས་གལ་ཏེ་འདི་བྱས་ནས་རྩ་གི་ཚོར་བ་དེ་མ་བྱུང་ན་དེ་ནི་ཡང་ཚུར་ལ་ད་ཅི་ཁ་སང་ཞུ་ཡ་ནང་བཞིན་བྱས་ནས་སོར་ཀོ་བྱས་ནས་ཚུར་ལ་པགས་འོག་ཟིག་ཙམ་ཟིག་འཐེན། ཡང་འདི་ནི་ཁབ་ཀྱི་རྩེ་དེ་ཟིག་ས་འགྱུར་བ་བཏང་ནས་ར་ཡུན་ག་བ་གཅིག་ལྕོག་བསྡད་ས་བསམ་བསམ་གི་སོ་སོའི་དང་པོ་ནས་བརྟག་དཔྱད་ཅི་ཡོང་དུ་འོ་ད་འདི་ལ་འདི་ཡར་སྒང་ལ་འགྲོ་ཚར་ཤག་ཡང་འོག་ལ་འགྲོ་ཚར་ཤག་གཡས་ལ་འགྲོ་ཚར་གཡོན་ལ་འགྲོ་དྲག་ཤག་བསམ་ཡོང་གི་བསམ་བློ་ཟིག་འཁོར་དགོས་ར། དེའི་ཁབ་ཏུ་གཟི་ཚད་དེ་ཕར་བསྒྱུར་ནས་ར་ཡང་ཕར་བཙགས་ཡོང་ན་དེ་ནི་ཡང་ཁབ་ཀྱི་ཚོར་བ་དེ་ཡང་ཡོང་གི་རེད། གལ་ཆེ་ཤོས་དེ་ཁོ་རང་གི་ཁབ་ཀྱི་ཚོར་བ་དེ་མར་རྐང་པ་ལ་འགྲོ་ཡ་གི་ཚོར་བ་དེ་ཡིན་གྱི་མིན་གྱི་ཡོང་ཡ་གི་ཐབས་ཤེས་བྱེད་དགོས་ཀྱི་ཡོད་རེད། དེ་གཅིག་དེ་ནི་མེ་བཙའ་གྲངས་5་ནས་10་བར་བསྲེག་པའམ་སྐྲ་རྐང་གི་དུས་ཡུན་སྐར་མ་10་ནས་50་བར་གསོ་བ་བྱེད། ཁབ་ཚོར་སྦྲུལ་བུའི་འབྱུང་བ་རྩ་རྒྱུད་བརྒྱུད་རྐང་མགོར་ཁྱབ་པར་འགྱུར། འོ་ད་འདི་ལ་དམིགས་བསལ་ཁོ་རང་གི་རྐང་མགོ་ཁྱབ་པར་འགྱུར་ལབ་འདུག་ཨ། དེ་ཡིན་གྱི་མིན་གྱི་ཁོ་རང་གི་ཕན་ཡོན་ཡོང་ན་མ་ཡོང་ན་དེའི་ཚོར་བ་དེ་ཡོད་མེད་ལ་བསམ་བློ་གཏང་གི་རེད། དེ་ནས་གསང་དོན་དང་གསང་དོན་གྱི་མཁྲིས་རྩ་དང་ལྒང་རྩའི་འདུས་གསང་ཡིན། རྩ་སྒོ་འབྱེད་ལ་རྩམ་སྐྲན་སྲང་ཞིང་། རླུང་འཇོམས་ཤིང་གྲང་བ་དོར་བར་བྱེད། ད་གྲང་བ་དེ་མི་འཇུ་བར་བྱེད་པའམ་ད་མེད་པ་ཆགས་ཀྱི་རེད་བཟོ་གི་རེད། དེ་ནས་སྐེད་པ་དང་རྐང་པར་ཤུགས་སྐྱེད་པར་བྱེད། དེ་དང་ལྒང་གསང་23། ལྒང་གསང་25། 40་ཐམ་པ། མཁྲིས་སྲང་31། 39། ཕོ་སྲང་36་བསྡད་པའི་རྐང་བ་སྦྲིད་པའམ་གཞང་སྐམ་དུ་གྱུར་པ་ཟེར། ད་རྐང་པ་འགུལ་སྐྱོད་བཏང་མ་ཐུབ་ལ་ཕན་གི་རེད། འདི་ང་ཚོ་འདི་སྒང་གསང་23་དེ། སྒང་གསང་23་དེ་འདི་ང་ཚོ་མཁལ་མ་གི་གསང་ཡིན་པ། དེ་ག་དུས་ཡིན་ན་ང་ཚོ་སྐེད་པ་དང་རྐང་པ་གི་ན་ཚ་རིགས་ཡོངས་རྫོགས་ལ་བེད་སྤྱོད་གཏང་གི་རེད། མཁལ་མ་གི་ནད་རིགས་བཅོས་ཡ་ལ་དེ་ཡིན་པ་བྱས། མཁལ་མ་གི་རྒྱབ་གསང་ཡིན་པའི་རྒྱུ་མཚན་གྱིས་དེ་ལྟ་ཡིན་པ་བྱས། དེ་མ་ཡིན་པའི་སྐེད་པ་ན་དེ་ཡིན་དང་། དེ་ནས་གཟུགས་པོ་སྨད་ལ་པའི་གྲང་བ་གི་སྨད་གྲང་གི་རྐྱེན་གྱིས་ནི་རེད། རྐང་པ་དེ་རུ་གྲང་མོ་ཆགས་བསྡད་ཡ་ལ་སོགས་པ། དེ་ནས་སྐེད་པ་ན་བསྡད་ཡ་རྐང་པ་འགུལ་སྐྱོད་དཀའ་བ་རིགས་ཡོངས་རྫོགས་ལ་བེད་སྤྱོད་གཏང་གི་རེད། དེ་ནས་ལོང་གསང་11་ཚེ་གསང་དྲུག་པ་10་པ། ཕོ་སྲང་36་བསྡུས་པའི་གཟའ་འབྲུམ་ཟེར། ད་ང་ཚོ་འབྲུམ་ཐོར་དེ་རིགས་ཐོན་བསྡད་ནས་དེའི་རིགས་ལ་དཔེ་གཟའ་འབྲུམ་ཤུགས་ཆེན་པོ་ཡིན་ནས་དེ་རིགས་ལ་ཕན་གི་རེད། ད་ལོང་གསང་11་དེ་ང་ཚོ་འདི་ཡིན་པ། གཅིག་ཚ་བ་དང་དེ་རིགས་ཚ་བ་གི་དེ་རིགས་ཀྱི་རྐྱེན་གྱིས་ནི་ད་ཁྲག་གི་ནང་ན་ཚ་བ་ཡོད་པ་དེ་རིགས་ཀྱི་རྐྱེན་གྱིས་ཐོར་བ་ཡོང་ཡ་དེ་རིགས་ལ་ཡག་པོ་དམིགས་བསལ་གྱི་ཕན་གི་ཡོད་པ་བྱས། དེ་ནས་དེའི་ནང་བཞིན་གྱི་ཚེ་གསང་དྲུག་པ་དང་ཚེ་གསང་10་པ་དེ་གཉིས་ཀ་གལ་ཆེ་ཤོས་དེ་ག་རེ་རྒྱུ་མཚན་ག་རེ་བྱས་ནས་འདི་བླུག་གི་ཡོད་རེད་ལབ་ན་ཁྲག་གཙང་མ་བཟོ་ཡ། ཁྲག་ཡར་གསོ་ཡ། ཁྲག་གི་ན་ཚ་ཡོངས་རྫོགས་ལ་ཁོ་གཉིས་ཀ་བེད་སྤྱོད་གཏང་གི་རེད། གལ་ཆེ་ཤོས་ང་ཚོ་འདི་ཡོད་ཨ། ཁྲག་གི་རྒྱབ་གསང་སྒང་གསང་ག་ཚོད་རེད། 17། སྒང་གསང་17་དང་ཚེ་གསང་དྲུག་པ། ཚེ་གསང་10་པ། འདི་གསུམ་དེ་ཚོ་ང་ཚོ་གཟུགས་པོ་གི་ཁྲག་གི་ན་ཚ་ཡོངས་རྫོགས་ལ་བེད་སྤྱོད་བཏང་ན་འགྲིག་གི་ཡོད་རེད། ཡང་དཔེ་ཁྲག་ནང་ལ་ཚ་བ་ཡོད་ན་འདྲ། ཡང་ཁྲག་སྐྱོ་བོ་ཆགས་ན་ར་གི་ཁྲག་གི་ཟུངས་ཁྲག་མ་རེད་ཟེར་བསྡད་པ་ལ་སོགས་པ། དེའི་རིགས་དང་ཁྲག་ངན་ཤུགས་ཆེན་པོ་འཕེལ་ཏེ་དེ་ནས་ལ་ཕན་གྱི་ཡོད་རེད། དེ་བཞིན་ནི་གང་ལྟར་ཁྲག་གི་ན་ཚ་ཡོངས་རྫོགས་ལ་འདི་གསུམ་དུ་མང་པོ་བེད་སྤྱོད་གཏང་གི་རེད། ཕོ་སྲང་36་བསྡུས་པའི་གཟའ་འབྲུམ་ཟེར། ད་ཕོ་སྲང་36་དེ་ད་རང་བྱས་ནས་ག་ལ་ང་རང་ཚོའི་ཕོ་བ་གི་འཇུ་སྟོབས་ཡར་སྐྱེ་ཡ་དང་ཕོ་བ་གི་འཇུ་སྟོབས་ཡག་པོ་ཆགས་སོང་ན་དེ་ནས་ཟུངས་ཁྲག་གཙང་མ་ཆགས་ཀྱི་ཡིན་པ་ཅི་ཨ། དེ་འདྲའི་གི་རྒྱུ་མཚན་ལ་བརྟེན་ནས་ར་གི་འདིའི་ནང་གསང་འདེབས་ནང་བླུག་གི་ཡིན་གྱི་རེད།